From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་རྒྱ་ཆེའི་བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་སྐུ་གཟུགས་བདེ་ཐང་གི་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་2་པའི་ཚེས་23་དང་རེས་གཟའ་ཉི་མ། སྤྱི་ལོ་2018་ལོའི་སྤྱི་ཟླ་4་པའི་ཚེས་8་ཉིན་གྱི་ཞོགས་པའི་ཆུ་ཚོད་8་པའི་གསར་འགྱུར་རླུང་འཕྲིན་ལས་རིམ་འདི་བདེ་ཆེན་རྒྱ་མཚོས་འགོ་འཛུགས་ཞུ་གི་ཡིན། པེ་ཅིང་ནང་ལ་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཁང་གིས་ཡུ་གུར་གྱི་བཙོན་ཁང་ཁག་ལ་ཞིབ་འཇུག་གནང་དགོས་པའི་དགོས་འདུན་བཏོན་གནང་ཡོད་པ། བྱང་ཀོ་རི་ཡའི་རྡུལ་ཕྲན་དཀའ་རྙོག་གི་གནད་དོན་སེལ་རྒྱུའི་གྲོས་མོལ་གཙོ་བོར་བྱས་པའི་བརྒྱུད་རིམ་ནང་། རྒྱ་ནག་གཞུང་ལ་མུ་མཐུད་ནས་འགན་འཁུར་ཆེན་པོ་ཡོད་པའི་སྒྲོམ་གཞི་ཞིག་འདོད་ཀྱི་ཡོད་པ་དང་དུས་མཚུངས། We want freedom! Out, out, out! Out, out, out! གོང་དུ་གསན་པའི་གནས་ཚུལ་ཁག་དང་གནས་ཚུལ་ཞིབ་ཕྲ་ཁག་འཛམ་གླིང་གསར་འགྱུར་གྱི་རྗེས་སུ་རིམ་བཞིན་སྙན་སྒྲོན་ཞུ་རྒྱུ་ཡོད་པས། ང་ཚོའི་གསར་འགྱུར་ལས་རིམ་གསན་མཁན་ཚོས་མུ་མཐུད་གསན་རོགས་གནང་། ད་ལྟ་ཐོག་མར་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་དེ་རིང་གི་རྒྱལ་སྤྱིའི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། སྔ་དྲོ་བདེ་ལེགས། རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་ཡོངས། ད་ལྟའི་འཛམ་གླིང་གསར་འགྱུར་ནང་སྙན་སྒྲོན་ཞུ་རྒྱུ་ལ། ཨབ་གྷ་ནི་སི་ཐན་གྱི་བྱང་རྒྱུད་དུ་ཁ་ཆེའི་རྒྱལ་ཁམས་ཞེས་པའི་དྲག་སྤྱོད་ཚོགས་ཁག་ཕམ་ཉེས་བཏང་དོན་དང་། དེ་ནས་ཨབ་གྷ་ནི་སི་ཐན་གྱི་ལྷོ་རྒྱུད་དང་ནུབ་རྒྱུད་ཁུལ་ལ་གྱེན་ལོག་ཏཱ་ལི་བན་གྱི་ཚོགས་ཁག་ཕམ་ཉེས་བཏང་དོན་བཅས་ལ་ཨ་མི་རི་ཀས་དམག་གི་རོགས་རམ་ཆེ་རུ་བཏང་གནང་འདུག། རྩོལ་བ་གཉིས་ཀ་དོན་གོ་ཆོད་པ་ཞིག་བྱུང་བཞིན་པ་ནི་གཞུང་ཞབས་ཀྱིས་བརྗོད་འདུག། དཔེ་མཚོན་གཅིག་ལ། པ་སངས་ཀྱི་ཉིན་ལ་བྱང་རྒྱུད་དུ་ཁ་ཆེའི་རྒྱལ་ཁམས་ཞེས་པའི་ལག་འབྲེལ་གྱི་ཡུལ་དམག་ཅིག་གི་དམག་དཔོན་ཅིག་བསད་ཡོད་པ་གསུང་གི་འདུག། དེ་ཡང་ཨབ་གྷ་ནི་སི་ཐན་གྱི་ཇའུ་ཛཱན་ཞེས་པའི་ཞིང་ཆེན་གྱི་རྫོང་དར་ཛཱབ་ཞེས་པ་རུ་གནང་ཐུབ་པ་ཞིག་བྱུང་བ་དང་། དམག་དཔོན་དེའི་མིང་ལ་ཁོ་ར་སན་ཁྭ་རི་ཧེག་མ་ཏུ་ལ་ཞེས་ཨབ་གྷ་ནི་སི་ཐན་གྱི་དམག་མིའི་ལས་བྱེད་ཚོས་ངོ་སྤྲོད་བྱེད་ཀྱི་འདུག། འདས་པའི་ཕྱི་ཟླ་11་ནས་བཟུང་ཨ་མི་རི་ཀས་ཨབ་གྷ་ནི་སི་ཐན་གྱི་ནང་དུ་ཏཱ་ལི་བན་གྱིས་སྐྱོང་བའི་གཟི་རྫས་ཀྱི་བཟོ་གྲྭ་ཁག་ལ་ལྡིར་བ་གནང་ནས་གནམ་ཐོག་ནས་རྒོལ་རྡུང་ལན་75་ཙམ་གནང་ཡོད་པ་ཞིག་གསུངས་ཡོད་པ་རེད། ནམ་རྒྱུན་བཟོ་གྲྭ་དེ་ཚོ་ནས་ཏཱ་ལི་བན་ལ་ཨ་སྒོར་ས་ཡ་200་ཙམ་གྱི་ཡོང་འབབ་ཡོད་པ་ཞིག་ལ་གྲགས་པ་རེད། འཇར་མ་ནི་གི་ནུབ་བྱང་གི་གྲོང་ཁྱེར་མུན་སི་ཊར་ཞེས་པ་རུ་རེས་གཟའ་སྤེན་པའི་ཉིན་མོར་མི་ཚོགས་ཀྱི་འཚང་ཁ་ཆེ་ས་ཅིག་ཏུ་རླངས་འཁོར་གཅིག་བཏང་འོང་མཁན་བྱུང་ནས་ཟིང་ཆ་བྱུང་ཞིང་། མི་གཉིས་རྐྱེན་ལམ་དུ་སོང་བ་དང་མང་པོ་ཞིག་ལ་རྨས་སྐྱོན་བྱུང་། དེ་ནས་རླངས་འཁོར་བཏང་ནས་ཡོང་མཁན་དེ་རང་གིས་རང་ཉིད་ལ་མེ་མདའི་མེ་མཚོན་འཕངས་ནས་རང་ཤི་བརྒྱབ་པ་གནས་ཚུལ་འདུག། རྨས་སྐྱོན་བྱུང་བའི་ནང་ནས་མི་དྲུག་ནི་རྨས་སྐྱོན་གྱིས་སྲོག་ལ་ཉེན་ཁ་ཅི་ཆེ་ཅན་ཞིག་ལ་གྱུར་ཡོད་པ་བརྗོད་འདུག། དོན་རྐྱེན་དེ་བྱུང་ཡུལ་ནི་མུན་སི་ཊར་དུ། ཁེ་པེན་ཁོར་ཞེས་པའི་འདྲ་སྐུ་གྲགས་ཅན་ཞིག་ཡོད་ས་དང་། དེ་ཁུལ་དུ་ཇ་ཁང་དང་ཟ་ཁང་ཚོང་ཁང་སོགས་མང་པོ་ཡོད་ས་ཅིག་དང་མི་ཚོགས་འཚང་ཁ་ཡོད་ས་ཅིག་ལ་བྱུང་འདུག། ད་ལྟ་འཇར་མ་ནི་རུ་གཟའ་ཉི་མའི་སྔ་དྲོའི་ཆུ་ཚོད་2་པ་ཙམ་གྱི་སྐབས་དེར་འཚེ་བ་བྱེད་མཁན་དེ་སུ་ཡིན་མིན་དང་དེའི་ཀུན་སློང་གང་ཡིན་མིན་སོགས་གསལ་པོར་ཡོངས་གྲགས་མི་འདུག། གཟའ་སྤེན་པར་ཕྱི་ཟླ་4་པའི་ཚེས་པ་7་འཁེལ་བ་དང་། ཉིན་དེ་ནི་སྔ་ལོ་སུའེ་ཏེན་གྱི་གྲོང་ཁྱེར་སི་ཊོག་ཧོམ་རུ་དོས་སྐྱེལ་རླངས་འཁོར་གཅིག་ཡང་མི་ཚོགས་ཀྱི་སྟེང་ལ་བཏང་འོང་ནས་མི་ལྔ་ལ་སྲོག་སྐྱོན་བཏང་པའི་ཉིན་མོ་བྱུང་ནས་ལོ་གཅིག་སོང་བའི་དུས་ཚོད་ཀྱང་རེད་འདུག། འཇར་མ་ནིའི་གཞུང་གིས་ཐུགས་ཕམ་གྱི་བསྒྲགས་དོན་བཏོན་འདུག། དཀྱིལ་ཤར་ཁུལ་དུ་གྷ་ཛར་པ་ལི་སི་ཐན་གྱིས་གཟའ་སྤེན་པར་གཤིན་པོ་ལ་གཤིན་ཆོག་གི་འདུ་འཛོམས་ཆེན་པོ་ཞིག་བྱས་འདུག། དེ་ཡང་ཕ་ལི་སི་ཐན་དང་ཨི་སི་རེལ་གྱི་ས་མཚམས་སུ་འཛིང་རེས་ཀྱི་དོན་རྐྱེན་གསར་ཤོས་ཅིག་གི་སྐབས་སུ་རྐྱེན་འདས་སོང་པ་ཕ་ལི་སི་ཐན་གྱི་གསར་འགོད་པ་གྲགས་ཅན་ཡ་སར་མུར་ཏཱ་ཇཱ་ཞུ་བ་ཐེ་བའི་རྐྱེན་འདས་སོང་བ་མི་མང་གཞན་ཚོའི་སླད་དུ་བྱས་འདུག། གཟའ་པ་སངས་ཀྱི་ཉིན་ལ་ཕྱོགས་གཉིས་ཀྱི་ས་མཚམས་དེ་རུ་ཨི་སི་རེལ་གྱི་དམག་མིས་མེ་མཚོན་འཕངས་པའི་འོག་ཏུ་བུ་ལོ་ན་16་བྱས་པ་གཅིག་ཐེ་བའི་ཕ་ལི་སི་ཐན་དགུ་གྲོངས་པ་དང་། ཧ་མ་སི་ཀྱི་འཕྲོད་བསྟེན་ལྷན་ཁང་གི་གནས་ཚུལ་དེ་དང་གྲངས་ཐོ་དེ་སྟོན་གྱི་འདུག། གསར་འགོད་པ་དེ་རྐང་བཙུགས་ནས་བསད་པ་ཅིག་མིན་པ་ཡང་ཨི་སི་རེལ་གྱི་དམག་མིས་བརྗོད་ཀྱི་འདུག། ཨི་སི་རེལ་གྱི་དམག་མིའི་མེ་མཚོན་གྱི་འོག་ཏུ་གཟའ་པ་སངས་ཀྱི་ཉིན་མོར་ཕ་ལི་སི་ཐན་དགུ་དམར་གསོད་བྱུང་བའི་སྟེང་ལ་མི་ཉུང་མཐར་491་ཙམ་ལ་རྨས་སྐྱོན་བྱུང་བ་ཞིག་གནས་ཚུལ་ཐོན་གྱི་འདུག། ཨི་ཟི་རེལ་དང་གྷ་ཛའི་ས་མཚམས་སུ་ངོ་རྒོལ་རྔམ་སྟོན་བྱེད་མཁན་ཕ་ལེ་སི་ཐན་ཚོས་གུར་སྤུབས་ནས་བསྡད་འདུག་པ་དང་། ཨི་ཟི་རེལ་གྱི་རྒྱལ་སྲུང་བློན་ཆེན་ཨ་བིག་ཏོར་ལི་བྷ་མན་གྱིས་ངོ་རྒོལ་དེ་ནི་ཁོང་ཁྲོ་སློང་གཞི་ཞིག་ཡིན་པས། ས་མཚམས་ཀྱི་ལྕགས་རིའི་ཕྱོགས་ལ་ཡོང་མཁན་ཚང་མས་རང་གི་སྲོག་ལ་ཉེན་ཁ་བཟོ་གི་ཡོད་པ་སོགས་བརྗོད་འདུག་ངོ་རྒོལ་རྔམ་སྟོན་བྱེད་མཁན་ཕ་ལེ་སི་ཐན་གྱི་གྲངས་འབོར་ནི་གཟའ་པ་སངས་ཀྱི་ཉིན་ལ་མི་2000་སྐོར་ཞིག་ཡོད་པ་ཨི་ཟི་རེལ་གྱིས་བརྗོད་འདུག་ཕ་ལེ་སི་ཐན་དང་ཨི་སི་རེལ་གྱི་ས་མཚམས་སུ་ཕ་ལེ་སི་ཐན་ཚོའི་ངོ་རྒོལ་རྔམ་སྟོན་གྱི་ལས་འགུལ་འདི་ནི་མི་3000་ཙམ་དང་བཅས་བྱས་ཏེ་ཕྱི་ཟླ་3་པའི་ཕྱི་ཚེས་30་ཉིན་འགོ་བཙུགས་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་དང་ཡུ་རོབ་མཉམ་འབྲེལ་དེ་བཞིན་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་གྱི་ཚོགས་སྡེ་ཁག་གིས་བློ་འཚབ་བཏོན་ཏེ། རང་ཐོག་མཚོན་ཆ་མེད་པའི་ཕ་ལེ་སི་ཐན་གྱི་མི་ངོ་རྒོལ་བ་ཚོ་ལ་ཨི་སི་རེལ་གྱིས་མེ་མཚོན་འཕངས་པ་ནི་དྲག་ཤུགས་ཀྱི་བེད་སྤྱོད་ཚད་ལས་བརྒལ་བ་ཞིག་ཡིན་པ་བརྗོད་ཀྱི་འདུག་ཀྱང་ཨི་སི་རེལ་གྱིས་ངོས་ལེན་གྱི་མེད་པ་རེད་འདུག་འདི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ལྟ་ང་ཚོའི་བོད་ཀྱི་རེས་གཟའ་ཉི་མའི་སྔ་དྲོར་ཝ་ཤིང་ཊོན་ནས་རྒྱང་སྲིང་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་ཆུ་ཚོད་1་གི་རྒྱང་སྲིང་གི་སྔོན་འགྲོའི་འཛམ་གླིང་གསར་འགྱུར་གྱི་ཚན་པ་སྙན་སེང་ཞུ་བཞིན་པ་ཡིན། བྷྲ་ཟིལ་གྱི་སྲིད་འཛིན་གོང་མ་ལུའིས་ཨི་ནཱ་སིའོ་ལུ་ལ་དཱ་སིལ་ཝས་ཁོང་འཛིན་བཟུང་བྱེད་ལ་བཏང་པའི་ཉེན་རྟོག་པ་ཚོ་ལ་མཐུན་འགྱུར་མ་བྱས་པར་ཉི་མ་གཅིག་སོང་བའི་རྗེས་སུ་གཟའ་སྤེན་པར་རང་ཉིད་ཉེན་རྟོག་པ་ལ་མགོ་བཏགས་འདུག་ཁོང་རང་གི་རྒྱབ་སྐྱོར་བས་ཁོང་གི་འཛིན་བཟུང་བཀག་ཐབས་བྱས་འདུག་བྷྲ་ཟིལ་གྱི་སྲིད་འཛིན་གོང་མ་དེ་ལ་ལྐོག་ཟ་རུལ་སུངས་ཀྱི་ཉེས་འཛུགས་དང་ད་དུང་ལྐོག་ཟ་རུལ་སུངས་ཀྱི་ཉེས་འཛུགས་དང་ཁྲིམས་ཐག་བཅད་དེ་ལོ་12་ཀྱི་བཙོན་ཆད་ཕོག་པ་དེ་ལ་ཁོང་གི་ངོས་ནས་ངོས་ལེན་གནང་གི་མི་འདུག་འདི་ལྟར་བྱུང་བ་ནི་ཕྱི་ཟླ་10་པའི་ནང་དུ་ཁོང་གིས་བྷྲ་ཟིལ་གྱི་སྲིད་འཛིན་ལ་འོས་འདེམས་སླད་དུ་འོས་བསྡུའི་ནང་ལ་བསྐྱར་དུ་ཞུགས་རྩིས་ཡོད་པ་དེ་བཀག་ཐབས་ལ་རེད་ཅེས་ཁོང་གི་ངོས་ནས་གསུང་གི་འདུག་ཉེན་རྟོག་ལས་བྱེད་པས་ཁོང་འཛིན་བཟུང་བྱས་པའི་རྗེས་སུ་ཁུ་རི་ཐི་པ་ཞེས་པའི་གྲོང་ཁྱེར་ལ་གནམ་ཐོག་ནས་བསྐྱལ་འདུག་གྲོང་ཁྱེར་དེ་རུ་བྷྲ་ཟིལ་གྱི་ལྐོག་ཟ་རུལ་སུངས་གནད་དོན་ཐད་ལ་ཞིབ་འཇུག་གི་ལས་ཁུངས་འདུག་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་བལ་པོའི་སྲིད་བློན་ཁེ་པི་ཨོ་ལི་ནི་ད་ལྟ་རྒྱ་གར་ལ་འཚམས་འདྲིར་ཕེབས་འདུག་ཨོ་ལི་ནི་རྒྱ་མི་དང་འབྲེལ་ལམ་ཟབ་པ་ཞིག་ལ་མཐོང་ཚུལ་ཆེན་པོ་ཡོད་པ་རེད། འདས་མ་ཐག་པའི་ཟླ་བར་ཁོང་རང་བལ་པོའི་སྲིད་བློན་ལ་བསྐོ་གཞག་བྱུང་བའི་རྗེས་སུ་ཕྱི་རྒྱལ་ལ་འཚམས་འདྲི་དང་པོ་དེ་རྒྱ་གར་ལ་བྱས་པ་དང་། འཚམས་འདྲི་འདི་ནི་རྒྱ་གར་དང་བལ་པོའི་བར་ལ་ཉེ་སྔོན་འགལ་ཟླ་བྱུང་བ་དེ་ཞི་བར་བྱས་ཏེ་ཕྱོགས་གཉིས་ཀའི་ཕྱོགས་ནས་མདུན་སྐྱོད་བྱེད་ཐབས་བྱས་པ་ཞིག་ལ་མཐོང་ཚུལ་ཆེན་པོ་འདུག་བལ་ཡུལ་ལ་རྒྱ་ནག་གིས་ཤུགས་རྐྱེན་ཆེན་པོ་སྤེལ་ཟིན་པའི་སྐབས་འདིར་རྒྱ་གར་གྱིས་བལ་པོའི་ནང་ལ་ཤུགས་རྐྱེན་སྔར་སོར་ཆུད་ཐབས་གནང་པའི་མཐོང་ཚུལ་ཡང་ཆེན་པོ་འདུག་ད་རེས་བལ་པོའི་སྲིད་བློན་ཁེ་པི་ཨོ་ལི་གིས་རྒྱ་གར་ལ་འཚམས་འདྲི་གནང་ནས་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་དང་དཔོན་རིགས་གཞན་དང་མཇལ་འཕྲད་སོགས་གནང་པའི་སྐབས་འདིར། རྒྱ་གར་དང་བལ་པོའི་བར་ལ་འབྲེལ་ལམ་ཉེ་ལ་གཏང་རྒྱུ་དང་ཚོང་དང་རྒྱལ་སྲུང་བདེ་སྲུང་སོགས་ཀྱི་ཐད་འབྲེལ་ལམ་གོང་འཕེལ་གཏོང་རྒྱུའི་སྐོར་ཕན་ཚུན་གྱི་མོས་མཐུན་གནང་པ་ཞིག་གསུངས་འདུག་ད་དུང་རྒྱལ་ཁབ་གཉིས་པོའི་ཕན་ཚུན་མཐུད་པའི་རླངས་འཁོར་གྱི་འགྲོ་ལམ་དང་མེ་འཁོར་གྱི་ལྕགས་ལམ་སོགས་པ་ཡར་རྒྱས་ཡང་ན་གསར་སྐྲུན་གནང་རྒྱུའི་སྐོར་ཞིག་ཀྱང་འདུག་རྒྱ་གར་གྱི་རྒྱལ་ས་ལྡི་ལིར་འཚམས་འདྲི་འདིའི་སྐབས་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་དང་བལ་པོའི་སྲིད་བློན་ཁེ་པི་ཨོ་ལི་གཉིས་པོས་མཚོན་དོན་མཚོན་པའི་མཛད་སྒོ་ཞིག་གནང་ནས། རྒྱ་གར་དང་བལ་ཡུལ་གྱི་བར་ལ་ཚོང་ལས་དང་ཚོང་འབྲེལ་སྤེལ་དོན་གྱི་ས་མཚམས་ཀྱི་འགག་སྒོ་གསར་པ་ཞིག་དབུ་འབྱེད་དང་། རྒྱ་གར་གྱི་མངའ་སྡེ་བི་ཧར་ནས་བལ་ཡུལ་ལ་རྡོ་སྣུམ་བཏང་ཐོན་གྱི་སྤྱི་ལེ་ཀི་ལོ་མི་ཊར་69་ཙམ་གྱི་རིང་ཐུང་གི་ལྕགས་མདོང་ཞིག་ཀྱང་དབུ་འབྱེད་གནང་འདུག་ཁེ་ན་ཌ་རུ་སཱ་སི་ཁ་ཆི་ཝན་ཞེས་པའི་བྱང་ཤར་ཁུལ་དུ། དབྱུ་གུ་རྩེ་གུག་ཅན་གྱིས་བརྩིས་པའི་སྤོ་ལོའི་རྩེད་མོ་ཧོ་ཁེ་ཡི་ཁེ་ན་ཌའི་རུ་ཁག་གཞོན་པ་ཧོམ་བོལ་བྲོན་ཁོ་སི་ཞེས་པའི་ཁྱུ་གཅིག་འགྲིམ་འགྲུལ་བྱས་ཏེ་ཡོད་པའི་སྐབས་སུ། ཁོང་ཚོ་ནང་དུ་ཡོད་པའི་སྤྱི་སྤྱོད་རླངས་འཁོར་དེ་ཞིང་གི་རྨོན་འཁོར་གཅིག་དང་རྡུང་ཁ་ཤོར་ནས་ཁ་ལོ་བ་བསྡོམས་པའི་མི་28་ནང་དུ་ཡོད་པ་ནས་15་རྐྱེན་ལམ་དུ་སོང་འདུག་པ་དང་། ཁེ་ན་ཌའི་སྲིད་བློན་མ་ཚད་ཨ་རིའི་སྲིད་འཛིན་བཅས་པ་ནས་ཐུགས་ཕམ་གྱི་ཐུགས་གསོ་བཏང་གནང་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གིས་པེ་ཅིན་ནང་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཀྱིས་ཤར་ཏུར་ཀི་སི་ཐན་གྱི་བཙོན་ཁང་ཁག་ལ་ཞིབ་འཇུག་དགོས་པའི་དགོས་འདུན་བཏོན་གནང་ཡོད་པ་སོགས་ཀྱི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་ཐོག་ཐོན་པའི་གནས་ཚུལ་དེ་ཕུན་ཚོགས་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གིས་ཤར་ཏུར་ཀི་སི་ཐན་གྱི་མི་རིགས་ཚོར་ཆབ་སྲིད་ཀྱི་སློབ་གསོ་སྤྲད་རྒྱུར། མི་རིགས་དེའི་མི་ཆེས་མང་པོ་ཞིག་འཛིན་བཟུང་བཙོན་འཇུག་བྱས་པ་དང་། མི་རིགས་དེའི་ཐོག་ལ་རྟོག་ཞིབ་ནན་པོ་བྱ་རྒྱུར་ཤིན་ཅང་གི་ས་གནས་གང་སར་པར་ཆས་བཙུགས་པ། ད་ག་ནང་བཞིན་ཡུ་གུར་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་རྒྱ་ནག་གིས་རྩིས་མེད་རྡོག་རོལ་ཤུགས་ཆེ་གཏོང་གི་ཡོད་པ་དེ་ཚོར་པེ་ཅིང་ནང་ལ་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཀྱིས་ཞིབ་འཇུག་ཞིག་དབུ་འཛུགས་གནང་དགོས་ཀྱི་འདུག་ཅེས་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མར་ཀོ་རུ་པིའོ་དང་། ད་ག་ནང་བཞིན་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཁྲིས་སི་མིཐ་གཉིས་ཀྱིས་པེ་ཅིང་ནང་ལ་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་སྐུ་ཞབས་ཀྲེ་རི་བྷྲན་སྟེད་ལ་གནང་བའི་ཕྱག་བྲིས་དེའི་ནང་ལ་བཀོད་ཡོད་འདུག། སྐུ་ཞབས་རུ་པིའོ་དང་སི་མིད་གཉིས་ཀྱིས་གནང་བའི་ཕྱག་བྲིས་དེའི་ནང་ལ་འཁོད་གསལ་དུ། རྒྱ་ནག་གིས་ཡུལ་དེའི་ཡུ་གུར་མི་རིགས་འབུམ་ལྔ་ནས་ས་ཡ་གཅིག་ཙམ་ལ་ཆབ་སྲིད་ཀྱི་སློབ་གསོ་སྤྲད་རྒྱུར་བཙོན་འཇུག་བྱས་པ་དང་། བཙོན་འཇུག་བྱས་པའི་མི་སྣ་དེ་ཚོའི་གྲས་ལ་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དྲུག་གི་སྤུན་ཉེ་དུ་བཅུ་ཕྲག་མང་པོ་ཡོད་པ་དང་། གསར་འགོད་པ་དེ་ཚོས་རྒྱ་ནག་གིས་ཡུ་གུར་མི་རིགས་ཀྱི་ཐོག་ལ་དྲག་གནོན་བྱེད་ཀྱི་ཡོད་པ་ཤུགས་ཆེ་རུ་བཏང་དང་གཏོང་བཞིན་པའི་སྐོར་ལ་གནས་ཚུལ་གཏོང་གི་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་དེ་གཉིས་ཀྱིས་གསུང་ཡ་བྱས་པ་ཡིན་ན། རྒྱ་ནག་གཞུང་གིས་བཙོན་ཁང་ནང་ལ་ཡུ་གུར་མི་རིགས་ཚོར་གདུག་རྩུབ་མནར་གཅོད་ཚད་མེད་བཏང་ཡོད་པའི་རྐྱེན་གྱིས་ཁོང་ཚོ་བཅུ་ཕྲག་མང་པོ་ལ་སྲོག་སྐྱོན་བྱུང་ཡོད་པ་དང་། ཤིན་ཅང་གི་མི་རིགས་ཚོའི་ཉིན་རེའི་བྱ་གཞག་ལས་འགུལ་ལ་རྟོག་ཞིབ་བྱ་རྒྱུར། མངའ་ཁུལ་དེའི་ས་ཁུལ་གང་སར་པར་ཆས་བཙུགས་ཏེ་འདྲ་པར་བརྒྱབ་པ་དང་། ལག་འཁྱེར་ཁ་པར་གྱི་ཐོག་ལ་རྟོག་ཞིབ་བྱས་པ། མི་མང་གི་ཁྲག་བཙགས་ཏེ་ཉར་ཚགས་བྱས་པ་སོགས་བྱེད་ཀྱི་ཡོད་པའི་གནས་ཚུལ་འཁོད་བཞག། པེ་ཅིང་ནང་ལ་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་སྐུ་ཞབས་བྷྲན་སི་ཊེད་ཀྱིས་གསུང་ཡ་བྱས་པ་ཡིན་ན། ཁོང་གིས་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་དེ་གཉིས་ཀྱིས་ཕྱག་བྲིས་དེའི་བརྒྱུད་ནས། རྒྱ་ནག་གིས་ཡུལ་དེའི་ནུབ་ཕྱོགས་ཁུལ་གྱི་ཡུ་གུར་མི་རིགས་ཚོའི་ཐོག་ལ་དྲག་གནོན་བྱེད་ཀྱི་ཡོད་པར་ཐུགས་འཚབ་ཆེན་པོ་བྱུང་ལུགས་དང་། ཁོང་གིས་གནད་དོན་དེའི་སྐོར་ལ་ཐུགས་འཚབ་ཆེན་པོ་གནང་སྟེ། རྒྱ་ནག་གཞུང་དང་མཉམ་དུ་བཀའ་མོལ་གནང་ཡོད་ལུགས་གསུངས་འདུག། ཁོང་གིས་རྒྱ་ནག་གཞུང་དང་མཉམ་དུ་བཀའ་མོལ་གནང་པའི་སྐབས་ལ། རྒྱ་གཞུང་གིས་ཤིན་ཅང་གི་ཆབ་སྲིད་ཀྱི་བཙོན་པ་རྣམས་གློད་གྲོལ་གཏང་དགོས་པའི་ཐོག་ལ། མི་མང་གི་འགྲོ་བ་མིའི་ཐོབ་ཐང་ལ་རྒྱ་གཞུང་གིས་སྲུང་བརྩི་ཚུལ་བཞིན་ཞུ་དགོས་པའི་དགོས་འདུན་བཏོན་གནང་ཡོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་གྱི་གནད་དོན་སེལ་རྒྱུར་རྒྱ་ནག་དང་ལྷོ་ཀོ་རི་ཡའི་དབར་ཐུན་མོང་གི་ཐབས་ལམ་ཞིག་གཏན་འཁེལ་བྱེད་ཐུབ་ཀྱི་མེད་པའི་རྣམ་པ་སྟོན་གྱི་ཡོད་པའི་སྐོར། བསོད་ནམས་དབྱངས་མཚོ་ལགས་ཀྱིས་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་ཐོག་ཐོན་པའི་གནས་ཚུལ་རྣམས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་རེད། བྱང་ཀོ་རི་ཡའི་རྡུལ་ཕྲན་དཀའ་རྙོག་གི་གནད་དོན་སེལ་རྒྱུའི་གྲོས་མོལ་གཙོ་བོར་བྱས་པའི་བརྒྱུད་རིམ་ནང་། རྒྱ་ནག་གཞུང་ལ་མུ་མཐུད་ནས་འགན་འཁུར་ཆེན་པོ་ཡོད་པའི་སྒྲོམ་གཞི་ཞིག་འདོད་ཀྱི་ཡོད་པ་དང་དུས་མཚུངས། རྒྱ་ནག་གི་ཁེ་ཕན་སྲུང་སྐྱོབ་བྱེད་རྒྱུ་ནི་དོར་དུ་མེད་པའི་ལས་འགན་ཞིག་ཡིན་འདུག། རྒྱ་ནག་གཞུང་གི་ལངས་ཕྱོགས་དེ་ལྟར་ཡིན་པའི་སྐོར། ཕྱི་འབྲེལ་མི་སྣ་ཞིག་གིས་རྒྱ་ནག་ལྷོ་ཕྱོགས་གསར་ཤོག་South China Morning Post་ལ་གནས་ཚུལ་མཁོ་སྤྲོད་བྱས་འདུག། དེའི་རིང་ལྷོ་ཀོ་རི་ཡའི་གཞུང་གིས་བྱང་ཀོ་རི་ཡའི་རྡུལ་ཕྲན་གནད་དོན་སེལ་རྒྱུར་གཙོ་བོ་ཨ་མི་རི་ཀ་དང་གཡས་གཡོན་དུ་ལྷོ་བྱང་ཀོ་རི་ཡ་གཉིས་ཡོད་པའི་གྲོས་མོལ་གྱི་བརྒྱུད་རིམ་ཞིག་ནང་ཞུགས་འདོད་བྱེད་ཀྱི་ཡོད་རེད་ཅེས་གནས་ཚུལ་ཡོང་ཁུངས་ཀྱིས་བརྗོད་འདུག། བདུན་ཕྲག་སྔོན་མར་ལྷོ་ཀོ་རི་ཡའི་རྒྱལ་ས་སོལ་དུ་རྒྱ་ནག་དམར་ཤོག་གི་རྒྱུན་ལས་ཚོགས་ཆུང་གི་ཚོགས་མི་དང་རྒྱལ་སྲིད་སྤྱི་ཁྱབ་ཡང་ཅི་ཆི་ལྷོ་ཀོ་རི་ཡར་འབྱོར་ཏེ། ལྷོ་ཀོ་རི་ཡའི་རྒྱལ་ཡོངས་སྲུང་སྐྱོབ་སློབ་སྟོན་པ་ཆུང་ཨུ་ཡོང་དང་སྲིད་འཛིན་མུན་ཇེ་ཨིན་དང་ཐུག་འཕྲད་གནང་པའི་སྐབས། རྒྱ་ནག་དང་ལྷོ་ཀོ་རི་ཡས་ཀོ་རི་ཡའི་ཕྱེད་གླིང་གི་ཞི་བདེ་དང་བརྟན་ལྷིང་སྲུང་རྒྱུ་གལ་ཆེན་པོ་འདྲ་འདྲ་བརྩི་བཞིན་ཡོད་རེད་ཅེས་གནས་ཚུལ་ཡོང་ཁུངས་ཀྱིས་བརྗོད་འདུག། གནད་དོན་ཚོར་སྣང་སྐྱེན་པོ་ཡིན་པར་བརྟེན་མིང་མ་བཤད་པའི་སྒོ་ནས་གནས་ཚུལ་ཡོང་ཁུངས་ཤིག་གིས་བཤད་ན། ལྷོ་ཀོ་རི་ཡ་དང་རྒྱ་ནག་གཉིས་ཀས་དོན་དག་གཉིས་ཀྱི་ཐད་ལ་མོས་མཐུན་བྱས་ཡོད་པ་ནི། ཀོ་རི་ཡའི་ཕྱེད་གླིང་དུ་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུའམ། དབྱིན་སྐད་ནང་denuclearization་བྱ་རྒྱུ་དང་། མངའ་ཁུལ་དུ་གནས་སྟངས་ཅི་འདྲའི་འོག་དམག་རྒྱག་རྒྱུ་མེད་པ་བྱས་འདུག། གནས་སྟངས་གཞན་གྱི་ཐད་ལ་མི་མཐུན་པ་བྱུང་ཡོད་ཅེས་གནས་ཚུལ་ཡོང་ཁུངས་ཀྱིས་མུ་མཐུད་ནས་བཤད་འདུག། ཡང་ཅི་ཆི་གྲོང་ཁྱེར་སོལ་ནས་གྲོས་མོལ་ཚང་མའི་ནང་རྒྱ་ནག་གཞུང་དང་འབྲེལ་བ་ཟབ་པོ་ཡོད་པ་དགོས་ཞེས་ནན་བཤད་བྱས་ཤིང་། རྒྱ་ནག་གི་སྐུ་ཚབ་ཀྱིས་ལྷོ་ཀོ་རི་ཡའི་གཞུང་གི་དཔོན་རིགས་ཚོར་བྱང་ཀོ་རི་ཡའི་སྲིད་དབང་འགྱུར་བ་མེད་པར་གནས་ཐུབ་རྒྱུ་དང་། ཀོ་རི་ཡའི་ཕྱེད་གླིང་དུ་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུའི་དོན་དག་གཉིས་ཀའི་ཐད་རྒྱ་ནག་གཞུང་གིས་འགན་གཙོ་བོ་ལེན་བཅུག་དགོས་ཅེས་ནན་བཤད་བྱས་འདུག། གནས་ཚུལ་ཡོང་ཁུངས་ཀྱིས་ཡང་ཅི་ཆིའི་སྐད་ཆའི་ནང་ལྷོ་ཀོ་རི་ཡའི་གཞུང་ལ་ཀོ་རི་ཡའི་ཕྱེད་གླིང་དུ་ཞི་བདེ་ཡུན་གནས་ཐུབ་པ་བཟོ་ཆེད་རྒྱ་ནག་གི་འགན་འཁུར་ཡོད་དགོས་པ་ནན་བཤད་བྱེད་སྟངས་ནས། ཀོ་རི་ཡའི་ཕྱེད་གླིང་གི་གྲོས་མོལ་ནང་རྒྱ་ནག་གི་མཉམ་ཞུགས་དང་འབྲེལ་བ་བྱེད་འདོད་ཤུགས་ཆེན་པོ་ཡོད་པ་གསལ་བཤད་བྱེད་ཀྱི་ཡོད་པ་བརྗོད་ཡོད། རྒྱ་ནག་གིས་ཀོ་རི་ཡའི་ཕྱེད་གླིང་གི་རྒྱལ་ཕྲན་ནང་ལྷོ་བྱང་གཉིས་གཙོས་པའི་རྒྱལ་ཁབ་གསུམ་ནང་རྒྱ་ནག་རྒྱལ་ཁབ་གཙོ་བོའི་འགན་འཁུར་འདོད་ཡོད་ཀྱང་། ལྷོ་ཀོ་རི་ཡས་ཨ་རི་གཙོ་བོ་བྱས་པའི་ལྷོ་བྱང་ཀོ་རི་ཡ་བཅས་རྒྱལ་ཁབ་གསུམ་གྱིས་གྲོས་མོལ་བྱས་ཏེ་རྒྱ་ནག་གི་ཤུགས་རྐྱེན་ཉུང་དུ་གཏོང་འདོད་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་ལས་ཁུངས་ཀྱིས་དེའི་ཐད་ཐུན་མོང་གི་གྲོས་མོལ་བྱེད་རྒྱུའི་སྒྲོམ་གཞི་གཏན་འབེབས་བྱུང་ཐུབ་མེད་ཅེས་བརྗོད་ཡོད། ཟླ་བ་སྔོན་མར་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གྱིས་བྱང་ཀོ་རི་ཡ་དང་ཨ་མི་རི་ཀ། ལྷོ་ཀོ་རི་ཡ་བཅས་ཀྱིས་བརྒྱུད་ལམ་གསུམ་གྱི་ཚོགས་ཆེན་འཚོགས་ཐུབ་རྒྱུ་རེད་ཅེས་བརྗོད་འདུག། པེ་ཅིན་གཞུང་གིས་བྱང་ཀོ་རི་ཡའི་རྡུལ་ཕྲན་དཀའ་རྙོག་སེལ་ཆེད་རྒྱལ་ཁབ་དྲུག་གིས་གྲོས་མོལ་བསྐྱར་གསོ་བྱེད་དགོས་པའི་བརྡ་ལན་བཏང་ཡོད་པ་དང་། དེའི་ཁོངས་སུ་རྒྱ་ནག་དང་ཀོ་རི་ཡ་ལྷོ་བྱང་གཉིས། ཉི་ཧོང་། ར་ཤི་ཡ། ཨ་མི་རི་ཀ་བཅས་ཡོད་པ་རེད། 2009ལོ་ནས་བཟུང་བྱང་ཀོ་རི་ཡས་རྒྱལ་ཁབ་དྲུག་གི་གྲོས་མོལ་ནས་ཕྱིར་འཐེན་བྱས་ཏེ། རྒྱ་ནག་གཙོས་པའི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཁོང་ཁྲོ་སློང་གཞིའི་རྡུལ་ཕྲན་དང་མེ་ཤུགས་འཕུར་མདེལ་ཚོད་ལྟ་རིམ་པར་བྱས་ཡོད་པ་རེད། བྱང་ཀོ་རི་ཡས་མཐར་ཐུག་གི་ཀུན་སློང་ག་འདྲ་ཞིག་འཁྱེར་གྱི་ཡོད་མིན་གསལ་པོ་རྟོགས་ཐུབ་ཀྱི་མེད་པ་ནི་ཡིད་ཆེས་མེད་པའི་གཞི་རྩ་དེ་ཆགས་ཡོད་པ་དང་། རྙོག་འཛིང་ཅན་གྱི་གནས་སྟངས་ལ་བརྟེན་ནས་ལྷོ་ཀོ་རི་ཡ་དང་ཨ་མི་རི་ཀས་རྒྱལ་ཁབ་དྲུག་གི་གྲོས་མོལ་འགོ་འཛུགས་རྒྱུར་དོགས་པ་བྱས་ཡོད་པ་རེད། བྱང་ཀོ་རི་ཡའི་གྲོགས་མེད་ཁེར་རྐྱང་གི་གནས་སྟངས་སུ་གྱར་བའི་སྐབས་སུ། ཀོ་རི་ཡ་ཕྱེད་གླིང་སྟེང་རྒྱ་ནག་གི་ཤུགས་རྐྱེན་ཉུང་དུ་འགྲོ་བའི་རྣམ་པ་ཐོན་གྱི་ཡོད། འོན་ཀྱང་ཟླ་བ་སྔོན་མར་མཐོང་ཚུལ་དེ་ལ་འགྱུར་བ་ཕྱིན་ཡོད་པས། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨན་གྱིས་ཨ་མི་རི་ཀའི་སྲིད་འཛིན་ཁྲོམ་དང་ཐུག་འཕྲད་མ་གནང་བའི་སྔོན་ལ། ཆེད་དུ་པེ་ཅིང་དུ་བསྐྱོད་དེ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཐུག་འཕྲད་བྱས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་གར་གྱི་ཁྱིམ་མཚེས་རྒྱ་ནག་དང་པ་ཀི་སི་ཐན་གཉིས་ཀྱིས་རང་ཉིད་ཀྱི་དྲག་ཤུགས་ཤུགས་ཆེ་རུ་གཏོང་གི་ཡོད་པར་གདོང་ལེན་བྱ་རྒྱུར། རྒྱ་གར་གྱིས་ཌོ་ལར་ཐེར་འབུམ་15ཙམ་གནས་པའི་ཆེས་དེང་རབས་ཀྱི་འཁྲུག་འཛིང་གནམ་གྲུ་གསར་པ་110ཉོ་སྒྲུབ་བྱ་རྒྱུའི་ཐབས་ཤེས་བྱེད་ཀྱི་ཡོད་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་ཐོག་ཐོན་པའི་གནས་ཚུལ་དེ་ཕུན་ཚོགས་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་གར་དང་པ་ཀི་སི་ཐན་གཉིས་ཀྱིས་རང་ཉིད་ཀྱི་དྲག་ཤུགས་ཤུགས་ཆེ་རུ་གཏོང་གི་ཡོད་པར་གདོང་ལེན་བྱ་རྒྱུར། རྒྱ་གར་གྱིས་ཌོ་ལར་ཐེར་འབུམ་15ཙམ་གནས་པའི་ཆེས་དེང་རབས་ཅན་གྱི་འཁྲུག་འཛིང་གནམ་གྲུ་110ཉོ་སྒྲུབ་བྱ་རྒྱུའི་ཐབས་ཤེས་བྱེད་ཀྱི་ཡོད་འདུག། རྒྱ་གར་གྱིས་ཁ་སང་གཟའ་པ་སངས་ཀྱི་ཉིན་ཨ་མི་རི་ཀའི་གནམ་གྲུའི་བཟོ་ཚོང་ལས་ཁང་བོ་ཨིང་དང་། ལོག་ཧིད་མཱ་ཏིན། སུའེ་ཏེན་གྱི་གནམ་གྲུའི་བཟོ་ཚོང་ལས་ཁང་སཱབ། འཇར་མ་ནིའི་གནམ་གྲུའི་བཟོ་ཚོང་ལས་ཁང་ཌ་སོལ་ཨེ་ཝི་ཨེ་ཤན་ཐེ་བའི་རྒྱལ་སྤྱིའི་དེང་རབས་ཅན་གྱི་གནམ་གྲུའི་བཟོ་ཚོང་ལས་ཁང་ཁག་ལ། རྒྱ་གར་ལ་དགོས་རྒྱུའི་འཁྲུག་འཛིང་གནམ་གྲུའི་རིན་འབབ་ག་ཚོད་བྱ་རྒྱུ་ཡིན་མིན་གྱི་གསལ་བསྒྲགས་ཀྱི་སྙན་ཞུ་ཞིག་སྤྲོད་དགོས་པའི་གསལ་བསྒྲགས་གནང་ཡོད་འདུག། སྲིད་བློན་ན་རེན་དྲ་མོ་དི་མཆོག་གིས་རྒྱ་གར་ནང་ལ་བཟོ་ལས་ཀྱི་རྨང་གཞི་བརྟན་པོ་ཞིག་འཛུགས་རྒྱུའི་དགོངས་བཞེས་གནང་གི་ཡོད་པ་ལྟར། ཕྱི་རྒྱལ་གྱི་བཟོ་ཚོང་ལས་ཁང་ཚོས་གནམ་གྲུ་དེ་དག་གི་ཆ་ཤས་ཕལ་ཆེ་བ་རྒྱ་གར་གྱི་ནང་ལ་བཟོ་སྐྲུན་བྱེད་དགོས་པའི་དགོས་འདུན་བཏོན་གནང་བཞག། དེ་ལྟར་རྒྱ་གར་གྱི་མཁའ་དམག་ལས་ཁང་གིས་སྤེལ་བའི་གསལ་བསྒྲགས་དེའི་ནང་ལ། གནམ་གྲུ་དེ་ཚོ་བརྒྱ་ཆ་85རྒྱ་གར་གྱི་ནང་ལ་བཟོ་འདོན་བྱེད་དགོས་ཀྱི་ཡོད་པ་བཀོད་ཡོད་འདུག། རྒྱ་གར་གྱིས་ད་རེས་དེ་འདྲའི་གསལ་བསྒྲགས་ཤིག་གནང་བར། ཨ་མི་རི་ཀའི་སྲུང་སྐྱོབ་ཀྱི་བཟོ་ཚོང་ལས་ཁང་ལོག་ཧིད་མཱ་ཏིན་གྱིས་དགའ་བསུ་ཞུས་བཞག། བཟོ་ཚོང་ལས་ཁང་དེའི་སྤྱི་ཁྱབ་སྐུ་གཞོན་པ་སྐུ་ཞབས་བི་ཝེག་ལཱལ་གྱིས་གསར་འགོད་པ་ཚོར་གསུང་ཡ་བྱས་པ་ཡིན་ན། ཁོང་གི་བཟོ་ཚོང་ལས་ཁང་གིས་ཨ་མི་རི་ཀའི་ལྷོ་ཕྱོགས་མངའ་སྡེ་ཊེག་སཱས་ནང་ལ་ཡོད་པའི་འཁྲུག་འཛིང་གནམ་གྲུ་F-16གི་བཟོ་ཚོང་ལས་ཁང་དེ་སྒོ་བརྒྱབ་སྟེ་རྒྱ་གར་ནང་ལ་གནས་སྤོ་བྱ་རྒྱུའི་གསལ་བསྒྲགས་གནང་བཞག། རྒྱ་གར་ནང་ལ་རྟེན་གཞི་བྱ་རྒྱུའི་བཟོ་ཚོང་ལས་ཁང་དེས་ཕྱིས་འབྱུང་འཛམ་གླིང་གི་རྒྱལ་ཁབ་གཞན་གྱི་ཆེད་དུ་བཟོ་རྒྱུའི་གནམ་གྲུ་དེ་དག་ཀྱང་རྒྱ་གར་ནང་ལ་བཟོ་རྒྱུའི་འཆར་གཞི་ཡོད་འདུག། ད་ལྟའི་ཆར་ཨ་མི་རི་ཀའི་བཟོ་ཚོང་ལས་ཁང་ལོག་ཧིད་མཱ་ཏིན་གྱིས་རྒྱ་གར་ནང་ལ་འཁྲུག་འཛིང་གནམ་གྲུ་དེ་དག་བཟོ་འདོན་བྱེད་པའི་སྐབས་ལ། རྒྱ་གར་གྱི་ས་གནས་བཟོ་ཚོང་ལས་ཁང་ཊ་ཊའི་ཆེས་ཡར་ཐོན་ཅན་གྱི་བཟོ་ཚོང་ལས་ཁང་དང་མཉམ་འབྲེལ་བྱ་རྒྱུ་དང་། སུའེ་ཏེན་གྱི་གནམ་གྲུའི་བཟོ་ཚོང་ལས་ཁང་སཱབ་ཀྱིས་རྒྱ་གར་གྱི་ལས་ཁང་ཨ་དཱ་ནི་བཟོ་ཚོང་ལས་ཁང་དང་མཉམ་འབྲེལ་བྱ་རྒྱུའི་ཐག་གཅོད་བྱས་ཡོད་པ་དེ་ལྟར་ཡང་། བཟོ་ལས་ལས་ཁང་གཞན་པ་ཚོས་རྒྱ་གར་གྱི་བཟོ་ལས་ལས་ཁང་གང་དང་གང་མཉམ་དུ་མཉམ་འབྲེལ་བྱ་རྒྱུ་ཡིན་མིན་གསལ་བསྒྲགས་བྱས་མེད་པ་རེད། རྒྱ་གར་གཞུང་གིས་བཏོན་གནང་བའི་ཆ་རྐྱེན་དེ་དག་གི་འོག་ལ་ཡུ་རོབ་ཀྱི་འཁྲུག་འཛིང་གནམ་གྲུའི་བཟོ་ཚོང་ལས་ཁང་། The Eurofighter Typhoon དང་ར་ཤི་ཡའི་གནམ་གྲུའི་བཟོ་ཚོང་ལས་ཁང་ཚོས་ཀྱང་རྒྱ་གར་གྱི་འཁྲུག་འཛིང་གནམ་གྲུ་དེ་དག་བཟོ་འདོན་བྱེད་འདོད་ཡོད་པའི་རྣམ་འགྱུར་འདོན་གྱི་ཡོད་འདུག། ཕྲུ་གུ་ཨ་མ་གཉིས་ཡོད་པའི་འཁྲུག་འཛིང་གནམ་གྲུ་ར་ཕེལ་ཟེར་བ་དེ་བཟོ་འདོན་བྱེད་མཁན་འཇར་མ་ནིའི་བཟོ་ཚོང་ལས་ཁང་ཌ་སོལ་ཨེ་ཝི་ཨེ་ཤན་གྱི་མགྲིན་ཚབ་པས་ཁོང་གི་བཟོ་ཚོང་ལས་ཁང་གིས་རྒྱ་གར་གྱི་གནམ་གྲུ་དེ་དག་བཟོ་འདོན་བྱེད་འདོད་ཡོད་མེད་ཀྱི་སྐོར་ལ་གཏམ་བཤད་གནང་རྒྱུར་མོས་མཐུན་གནང་མེད་པ་དང་། རྒྱ་གར་གྱི་ཁྱིམ་མཚེས་རྒྱ་ནག་དང་པ་ཀི་སི་ཐན་གཉིས་ཀྱིས་རྒྱ་གར་གྱི་བདེ་འཇགས་སྲུང་སྐྱོབ་ལ་ཉེན་ཁ་བཟོ་གི་ཡོད་པས། རྒྱ་གར་གྱིས་ཕྱི་ལོ་2003ནས་བཟུང་སྟེ་དེ་སྔོན་ཨུ་རུ་སུ་ཆིག་མཐུན་གྱིས་བཟོས་པའི་འཁྲུག་འཛིང་གནམ་གྲུ་མིག་ཟེར་བ་དེ་ཚོའི་ཚབ་ལ་ཆེས་དེང་རབས་ཅན་གྱི་གནམ་གྲུ་གསར་པ་ཉོ་སྒྲུབ་བྱེད་རྒྱུ་འགོ་འཛུགས་བྱས་ཡོད་པ་དང་། ཡུལ་དེས་རང་ཉིད་བར་སྣང་ནས་སྲུང་སྐྱོབ་བྱས་པ་ཙམ་མ་ཟད། མཚོ་ཐོག་ནས་ཀྱང་སྲུང་སྐྱོབ་བྱ་རྒྱུར་མཚོ་དམག་གྲུ་གཟིངས་དང་མཚོ་འོག་གྲུ་གཟིངས། ད་ག་ནང་བཞིན་རྒྱ་མཚོའི་ཐོག་ལ་ཉེན་རྟོག་སྐོར་གཡེང་བརྒྱབ་མཁན་གནམ་གྲུའི་རིགས་ཉོ་སྒྲུབ་བྱེད་ཀྱི་ཡོད་འདུག། རྒྱ་གར་གཞུང་གིས་གསུང་ཡ་བྱས་པ་ཡིན་ན། ཡུལ་དེར་ད་ལྟའི་ཆར་ཡོད་བཞིན་པའི་དེ་སྔའི་ཨུ་རུ་སུ་སྐབས་ཀྱི་འཁྲུག་འཛིང་གནམ་གྲུ་མིག་21དང་མིག་27གྱི་སྡེ་ཚན་གཉིས་ཡོད་པ་དེ་དག་ཕྱི་ལོ་2022ནས་བཟུང་སྟེ་བེད་སྤྱོད་བྱེད་རྒྱུ་མཚམས་འཇོག་བྱས་ཏེ། དེ་ཚོའི་ཚབ་ལ་གནམ་གྲུ་གསར་པ་བེད་སྤྱོད་བྱ་རྒྱུ་ཡིན་འདུག། རྒྱ་གར་གྱི་མཁའ་དམག་སྡེ་ཚན་གྱིས་འཇར་མ་ནི་མཁའ་དམག་གནམ་གྲུའི་བཟོ་ཚོང་ལས་ཁང་ཌ་སོལ་ནས། འཕྲུལ་འཁོར་ཨ་མ་གཅིག་ཡོད་པའི་ཆེས་དེང་རབས་ཅན་གྱི་འཁྲུག་འཛིང་གནམ་གྲུ་ར་ཧྥེལ་ཟེར་བ་36ཉོ་སྒྲུབ་བྱེད་རྒྱུའི་ཆོད་གན་དེ་སྔོན་ནས་བཞག་ཚར་ཡོད་པ་ལྟར། འཇར་མ་ནི་གནམ་གྲུའི་ལས་ཁང་དེས་གནམ་གྲུ་དེ་དག་རིང་མིན་ཕྱི་ལོ་2019དང་22བར་རྒྱ་གར་ལ་མཁོ་སྤྲོད་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་བཞག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྤྱི་ལོ་2018ལོའི་ཟླ་བ་4པའི་ཚེས་7ཉིན་མོ་དེ་བཞིན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་བཙུགས་ནས་ལོ་70འཁོར་བའི་ཉིན་མོ་ཡིན་པ་དང་། ཉིན་མོ་འདི་འཛམ་གླིང་གི་འཕྲོད་བསྟེན་གྱི་ཉིན་མོ་ཡང་ཡིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཁོ་རོལ་ཧྥ་ར་སིན་གྱིས་འདས་པའི་ལོ་70འི་ནང་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ལས་དོན་ཇི་ཙམ་སྒྲུབ་ཐུབ་ཡོད་པ་དང་། ད་དུང་ལས་དོན་སྒྲུབ་དགོས་པ་ཇི་ཡོད་སྐོར་དཔྱད་ཞིབ་གནས་ཚུལ་སྤེལ་ཡོད་པ་དེ་རྡོ་རྗེ་ཐོགས་མེད་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གནང་གི་རེད། འདས་པའི་ལོ་70རིང་ལ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ལྷ་འབྲུམ་སོགས་གསོ་དཔྱད་ཀྱི་འགོས་ནད་རིགས་མེད་པ་བཟོ་རྒྱུ་གི་ལས་དོན་གྱི་འགན་གཙོ་བོ་དེ་འཁུར་ཡོད་རེད། སྒྲིག་འཛུགས་དེ་གིས་འབྲེལ་ཡོད་དང་ཕྲག་པ་མཉམ་གཤིབ་བཟོ་བ་རྩ་གཞི་སྒྲིག་ནས་ཐད་ནད་རིགས་འདྲ་མིན་རྩ་མེད་བཟོ་རྒྱུ་གི་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱི་གི་ཉམས་མྱོང་གི་ཤེས་རིག་ཐེབས་རྩ་ཁང་གི་རྩ་གཞི་སྒྲིག་ནས་མེད་པ་བཟོ་རྒྱུ་གི་ལས་འགུལ་གྱི་འགོ་ཁྲིད་ཟུར་པ་པི་ཊར་ཀོ་ལེ་གིས་འཛམ་གླིང་ནང་རྩ་གཞི་སྒྲིག་ནས་ཀྱི་ནད་ཕོག་རྒྱུ་མེད་པ་བཟོ་ཐུབ་ཆེད་ཡིན་ཟེར་དུས། ཀོ་ལེ་གིས། We're almost there. This close. 99.9% of polio has been eradicated. ང་ཚོས་ཀྱི་རྩ་གཞི་སྒྲིག་ནས་ཀྱི་ནད་ནང་གི་མེད་པ་བཟོ་ཐུབ་ཆེད་ཡིན། འཛམ་གླིང་ནང་ནད་དེ་གི་ནད་འབུ་མེད་པ་བཟོ་རྒྱུ་གི་ལས་ཀ་བརྒྱ་ཆ་99སྒྲུབ་ཚར་ཟིན་ཡིན་ཟེར་བཞིན་ཡོད་རེད། ཀོ་ལེ་གི་གོང་གི་གཏམ་བཤད་དེ་ཕྱི་ལོ་2014ལོ་ལ་བཟོ་ཟིན་ཟིག་རེད། རྩ་གཞི་སྒྲིག་ནས་དང་དམག་འཐབ་བཟོ་མཁན་ཚོས་ཀྱི་འཁྲུག་ཟིང་སོགས་ཀྱི་རྐྱེན་དཀའ་ངལ་མང་པོ་འཕྲད་ཀྱི་ཡོད་པ་ཁག་ལ་འཛེམ་པ་མི་བཟོ་བར་དམག་འཐབ་རྒྱག་བཞིན་པ་རེད། ན་ནིང་ལོ་འཛམ་གླིང་ཡོངས་ནང་རྩ་གཞི་སྒྲིག་ནས་ཀྱི་ནད་ཕོག་མཁན་17མི་ཚད་བྱུང་ཡོད་མ་རེད། ཡིན་ནའི་བློ་བདེ་མོ་རེད་བ་ལ་ནད་དེ་གི་ནད་འབུ་འཛམ་གླིང་ནས་རྩ་མེད་གཏོང་ཐུབ་རྒྱུ་ཞིག་ཡོད་རེད། འཛམ་གླིང་གི་མི་མང་མང་པོ་ལ་སྲོག་སྐྱོབ་ཐུབ་པ་གི་དཔེར་ན། སྲིན་འབུ་སྔོན་འགོག་གི་སྨན་ཡང་ན་སྨན་ཁབ་སོགས་རག་ཤེས་ཡོད་མ་རེད། དེ་འདྲ་ཡིན་དུས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ཚང་མ་ལ་འཕྲོད་བསྟེན་ཉེན་སྲུང་བགྱིད་རྒྱུ་གསལ་བསྒྲགས་བཟོས་ཡོད་རེད། ཨ་མི་རི་ཀ་བ་ཚོས་ཀྱི་གླིང་ཆེན་ཨ་མི་རི་ཀ་གི་འཕྲོད་བསྟེན་ལྟ་རྟོག་སྒྲིག་འཛུགས་ཟེར་བ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཡན་ལག་ཚོགས་པ་གིས་འཛམ་གླིང་ཡོངས་ཀྱི་འཕྲོད་བསྟེན་འགན་སྲུང་འཛུགས་སྐྲུན་ལས་དོན་གྱི་འགན་འཁུར་བ་ཇེམ་སི་ཧྥི་རིས་ཇེ་རལ་གྱིས། Much of the world is talking about universal health coverage at the moment as one of the really global challenges. འཛམ་བུ་གླིང་པ་མང་ཆེ་བས་འཛམ་བུ་གླིང་པ་གི་འཕྲོད་བསྟེན་འགན་སྲུང་བགྱིད་རྒྱུ་གནད་འགག་ཡིན་པ་བཤད་བཞིན་ཡོད་རེད། ལས་དོན་དེ་སྒྲུབ་ཐུབ་རྒྱུ་དེ་སླ་མོ་ཙམ་མ་རེད་དེ་ཨུ་ཐུག་ལྟ་བགྱིད་ཀྱི་རེད་ཟེར་བཞིན་ཡོད་རེད། སླ་མོ་མེད་དོན་དཔེར་ན། ཆ་སྙོམས་ཟིན་ནི་གླིང་ཆེན་ཨ་མི་རི་ཀ་ནང་གི་ཨ་མི་རི་ཀ་བ་གསུམ་རེའི་ནང་གཉིས་ལ་འཕྲོད་བསྟེན་འགན་སྲུང་ཟེར་ནི་རེད། ལྟ་རྟོག་གི་ཆ་རྐྱེན་ཡོད་མ་རེད། འཛམ་གླིང་ཡོངས་ནང་བཤད་ཚད་ལ་འཕྲོད་བསྟེན་ལྟ་རྟོག་གི་འགན་སྲུང་བཟོ་མཁན་ཡོད་མ་རེད། ཧྥི་རི་ཇེ་རལ་གྱིས་འགོག་རྐྱེན་དང་འཕྲོད་བསྟེན་གྱི་ཆ་རྐྱེན་མེད་དོན་རྒྱུ་མཚན་མང་པོ་ཡོད་པ་ལ། Essentially, the same barriers we see elsewhere. They're geographical, the lack of physical availability of healthcare institutions. ས་ཆགས་སྟངས་དང་སྨན་སོགས་ཀྱི་ཆ་རྐྱེན་མེད་པ་སོགས་མང་པོ་ཡོད་རེད། དེ་ང་ཚོས་འཕྲོད་བསྟེན་འགན་འཁུར་བ་ཚོས་ཀྱི་སྒྲིག་འཛུགས་མེད་པ་གི་ཆ་རྐྱེན་ཟེར་སྲོལ་ཡོད་རེད། དེ་ནང་སྨན་དང་སྨན་པ་སྨན་ཞབས་སོགས་ཀྱི་ཆ་རྐྱེན་མེད་པ་དང་། དེ་མིན་པ་དཔལ་འབྱོར་གྱི་ཆ་རྐྱེན་མེད་པ་དང་འཕྲོད་བསྟེན་གྱི་ལམ་ལུགས་ཡོད་པ་ཡིན་ནའི། འཛམ་བུ་གླིང་པ་ལ་འཕྲོད་བསྟེན་གྱི་ལྟ་རྟོག་འགན་སྲུང་ཐུབ་པ་བཟོ་རྒྱུ་དེ་སླ་མོ་ཙམ་མིན་པ་བཤད་བཞིན་ཡོད་རེད། རྒྱལ་ཁབ་ཁག་ལ་འཛམ་བུ་གླིང་པ་ལ་འཕྲོད་བསྟེན་ལྟ་རྟོག་བཟོ་ཐུབ་པ་ལ་དངུལ་བསྡུ་ཆ་རྒྱབ་དགོས་ཟེར་ནས་ཁས་ལེན་བཟོ་རོགས་དང་ཡང་ན་ ཁས་ལེན་ལག་བསྟར་ཐུབ་དཀའ་མོ་རེད། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་འཛམ་བུ་གླིང་པ་ལ་འཕྲོད་བསྟེན་ལྟ་རྟོག་གི་ཆ་རྐྱེན་བསྐྲུན་ཐུབ་པ་ཡིན་ན། འགོས་ནད་འདྲ་མིན་གྱི་ཉེན་ཁ་མེད་པ་དང་། གཟུགས་བདེ་མོ་རེད་པ་ཡིན་ན་མཐུན་རྐྱེན་བཟོ་རྒྱུའི་ནུས་པ་ཡོད་པ་རེད་གི་རེད། འཛམ་བུ་གླིང་པ་ཕྱུག་འགྱུར་གྱི་ལམ་ལ་འགོད་ཐུབ་གི་རེད་ཟེར་བཞིན་ཡོད་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཉི་ཧོང་གི་དམག་དཔུང་གིས་རྒྱ་ནག་གི་དྲག་པོའི་སྟོབས་ཤུགས་ལ་གདོང་ལེན་བྱེད་རྒྱུ་ཤུགས་ཆེ་རུ་གཏོང་རྒྱུར་འཛམ་གླིང་དམག་ཆེན་གཉིས་པའི་རྗེས་འཕྲལ་སྒྲུབ་དམག་ཐེངས་དང་པོ་གསར་འཛུགས་བྱས་ཡོད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་གི་ཐོག་ཐོན་པའི་གནས་ཚུལ་ཁག་ཅིག་རྒྱལ་མཚན་ཚེ་རིང་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གནང་གི་རེད། ཉི་ཧོང་གིས་འཛམ་གླིང་དམག་ཆེན་གཉིས་པའི་རྗེས་ཉི་ཧོང་གི་རང་སྲུང་དམག་གི་ནང་སྐམ་མཚོ་གཉིས་སུ་སྤྱོད་པའི་འཕྲལ་སྒྲུབ་དམག་གསར་འཛུགས་ཀྱིས་དམག་སྦྱོང་ཐེངས་དང་པོ་དེ་བཞིན་དེ་རིང་རེས་གཟའ་སྤེན་པ་ཉིན་བྱས་ཡོད་པ་དང་། དེ་ལྟར་བྱེད་དགོས་དོན་དེ་ནི་ཤར་རྒྱ་ནག་རྒྱ་མཚོའི་ནང་ཉི་ཧོང་ཐོག་གཞན་གྱི་བཙན་འཛུལ་འབྱུང་སྲིད་པར་གདོང་ལེན་ཤུགས་ཆེན་ཐོག་ནས་བྱ་རྒྱུའི་དོན་དུ་ཡིན་པ་དང་། ཉི་ཧོང་ནི་ས་ཁུལ་ནང་རྒྱ་ནག་གི་རྒོལ་རྡུང་ཕོག་བདེ་པོ་ཞིག་ཆགས་ཡོད་པ་རེད། དམག་མི་གྲངས་1500་ཙམ་ཡོད་པའི་འཕྲལ་སྒྲུབ་དམག་གི་སྦྱོང་བརྡར་མཛད་སྒོ་དེ་བཞིན་དེ་རིང་ཉི་ཧོང་གི་ལྷོ་ནུབ་མཚོ་གླིང་ཡོ་ཤུ་ཡི་ཉེ་འཁྲིས་སུ་ཡོད་པའི་དམག་སྒར་ཞིག་ཏུ་འཚོགས་ནས། མཛད་སྒོའི་སྐབས་ཉི་ཧོང་གི་སྲུང་སྐྱོབ་བློན་ཆེན་གཞོན་པ་ཁྲོ་མོ་ཧི་རོ་ཡ་མ་མོ་ཏོ་ཡིས་ཉི་ཧོང་མཐའ་ཁུལ་གྱི་བདེ་འཇགས་དང་སྲུང་སྐྱོབ་དཀའ་ཚེགས་ཆེ་རུ་འགྲོ་བཞིན་པར་བརྟེན་ནས། ང་ཚོའི་མཚོ་གླིང་ཁག་སྲུང་སྐྱོབ་ཚུལ་བཞིན་ཡོད་པ་ཞིག་བྱ་རྒྱུ་དེ་ནི་ངེས་པར་དུ་སྒྲུབ་དགོས་པའི་ལས་དོན་ཞིག་ཆགས་ཀྱི་ཡོད་རེད་ཅེས་ནན་བརྗོད་གནང་ཡོད་འདུག་འཛམ་གླིང་དམག་ཆེན་གཉིས་པའི་རྗེས་གཏན་འཁེལ་བྱས་པའི་ཉི་ཧོང་གི་རྩ་ཁྲིམས་ནང་ཉི་ཧོང་གིས་གཞན་ལ་དམག་འཁྲུག་བརྒྱབ་པའི་ནང་ཞུགས་རྒྱུ་མིན་པ་འཁོད་ཡོད་པ་རེད། དེ་རིང་གསར་འཛུགས་བྱས་པའི་སྐམ་མཚོ་གཉིས་སུ་སྤྱོད་པའི་འཕྲལ་སྒྲུབ་དམག་དེ་ནི་ཉི་ཧོང་གི་མཚོ་དམག་དམག་ཤུགས་ཆེ་རུ་གཏོང་བའི་ལས་དོན་གསར་ཤོས་ཀྱི་གྲས་ཤིག་ཆགས་ཡོད་པ་དང་། འཕྲལ་སྒྲུབ་དམག་གི་དམག་ཤུགས་ཆེ་རུ་གཏོང་བ་དེ་དག་གི་ནང་ཐད་འཕུར་གནམ་གྲུའི་སྐྱེལ་འདྲེན་དང་། སྐམ་མཚོ་གཉིས་སུ་སྤྱོད་པའི་དེང་དུས་ཀྱི་འཕྲུལ་ཆས་ལྡན་པའི་དམག་གྲུ་དང་རླངས་འཁོར་སོགས་ཡོད་པ་དང་། འཕྲལ་སྒྲུབ་དམག་ལ་ཤུགས་སྣོན་རྒྱག་དགོས་དོན་དེ་ནི་ས་ཁུལ་ནང་གི་རྒྱ་ནག་གི་དམག་ཤུགས་རྒྱ་སྐྱེད་འབྱུང་བཞིན་པར་གདོང་ལེན་བྱེད་པའི་དོན་དུ་གྱུར་ཡོད་འདུག་རྒྱ་ནག་ནི་ལྷོ་རྒྱ་ནག་རྒྱ་མཚོའི་ནང་དམག་ཤུགས་ཆེ་ཤོས་ཀྱི་རྒྱལ་ཁབ་ཅིག་ཏུ་གྱུར་ནས། རྒྱ་ནག་གི་དམག་དོན་འགྲོ་གྲོན་ཁག་ཀྱང་ཉི་ཧོང་ལས་ཧ་ཅང་གི་མང་བ་ཞིག་གཏོང་གི་ཡོད་པ་རེད། ཤར་རྒྱ་ནག་རྒྱ་མཚོའི་ནང་མི་མི་སྡོད་པའི་མཚོ་གླིང་ཆུང་ཙག་རིམ་པ་ཞིག་ཡོད་པ་དེ་དག་རྩ་བའི་ཉི་ཧོང་གི་སྟངས་འཛིན་འོག་ཡོད་པ་ཞིག་ཡིན་ན་ཡང་། འདི་ལོ་སྤྱི་ལོ་2018་ལོར་རྒྱ་ནག་གིས་མཚོ་གླིང་དེ་དག་ནི་རྒྱ་ནག་ལ་བདག་དབང་ཡོད་པ་རེད་ཅེས་བརྗོད་ཡོད་པ་རེད། འདི་ལོ་རྒྱ་ནག་གི་དམག་དོན་འགྲོ་གྲོན་དེ་ཡང་ཨ་སྒོར་ཁྲག་ཁྲིག་ཆེན་མོ་གཅིག་དང་ཁྲག་ཁྲིག་11་ཙམ་གཏོང་རྒྱུ་གཏན་འཁེལ་བྱས་ཡོད་པ་དེ་དག་ནི་ཉི་ཧོང་གི་དམག་དོན་འགྲོ་གྲོན་དང་བསྡུར་བ་ཡིན་ན་ལྡབ་གསུམ་ཙམ་གྱིས་མང་ཆགས་ཡོད་པ་རེད། ཡང་ཉི་ཧོང་གི་དམག་དོན་ལས་དོན་ཐད་ཀྱི་གནས་ཚུལ་འབྱུང་ཁུངས་ཁག་གཉིས་ཙམ་གྱིས་སྐམ་མཚོ་གཉིས་སུ་སྤྱོད་པའི་འཕྲལ་སྒྲུབ་དམག་གི་ནུས་པ་ཆེ་རུ་གཏོང་རྒྱུའི་དོན། ཉི་ཧོང་གི་རང་སྲུང་དམག་ལ་དམག་མི་དང་གོ་ལག་རྒྱང་ཐག་རིང་བའི་མཚོ་གླིང་ཁག་ལ་སྐྱེལ་འདྲེན་བྱ་རྒྱུའི་དོན། རིང་ཚད་མི་ཊར་100་ཙམ་ལྡན་པའི་སྐམ་མཚོ་གཉིས་སུ་སྤྱོད་པའི་དེང་དུས་ཀྱི་དམག་གྲུ་ཁག་དགོས་པ་ཞིག་ཏུ་འགྱུར་རྒྱུ་རེད། གང་ཡིན་ཞེ་ན། འཛམ་གླིང་དམག་ཆེན་གཉིས་པ་ནས་བཟུང་ཉི་ཧོང་གི་དམག་དཔུང་གིས་མཚོ་དམག་གྲུ་གཟིངས་ཁག་བེད་སྤྱོད་བྱེད་ཀྱི་ཡོད་མ་རེད། དེ་ལྟར་བྱེད་དགོས་དོན་དེ་ནི། ཉི་ཧོང་གི་གྲུ་ཁ་གཙོ་བོ་གནས་ཡུལ་ཨོ་ཀི་ན་ཝའི་མཚོ་གླིང་ནས་དམག་མི་དང་མཚོན་ཆ་ཁག་གྲུ་གཟིངས་ཆུང་ཆུང་ཁག་གི་ནང་མཚོ་གླིང་གཞན་ཁག་ཏུ་སྐྱེལ་འདྲེན་བྱ་རྒྱུའི་དོན་དུ་ཡིན་པའི་འགྲེལ་བརྗོད་བྱས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་རིག་འཛིན་ལགས་ཀྱིས་གོ་སྒྲིག་གནང་བའི་དེ་རིང་གི་བགྲོ་གླེང་མདུན་ལྕོག་གི་ལས་རིམ་འདི་གསན་རོགས་གནང་། ད་ཉེ་དུས་བོད་ཀྱི་ནག་ཆུ་རྫོང་སྤྱི་བདེ་ཉེན་རྟོག་ལས་ཁང་གིས་དོན་ཚན་23བྱས་པའི་ཡིག་ཆ་ནག་ཚོགས་ངན་ཤུགས་གཙང་སེལ་ཞེས་པ་ཞིག་མི་མང་ཁྲོད་ལ་འགྲེམས་བསྒྲགས་བྱས་ཏེ། ས་གནས་ལ་ཁ་བྲལ་གྱི་ལས་དོན་སྤེལ་མཁན་དང་། དེ་ག་ནང་བཞིན་བཙན་བྱོལ་བོད་མི་ཚོ་ལ་འབྲེལ་མཐུད་བྱེད་མཁན་ཚོ་ཐེར་འདོན་རྩིས་སྤྲོད་བྱ་དགོས་པ་ནན་སྐུལ་བྱས་ཡོད་རེད། ད་གལ་ཏེ་ལས་དོན་དེ་རིགས་སྤེལ་མཁན་རྩིས་སྤྲོད་བྱས་པ་ཡིན་ན་དངུལ་གྱི་བྱ་དགའ་སྤྲད་རྒྱུ་གསལ་བསྒྲགས་བྱས་ཡོད་པའི་གནས་ཚུལ་ཐོན་ཡོད་རེད། ད་གནས་ཚུལ་འདི་ང་ཚོས་འདི་གོང་གི་ལས་རིམ་ཁག་ནང་ལ་རྒྱང་སྲིང་བྱས་ཡིན། གཞི་རྐང་རྒྱ་ནག་གཞུང་གིས་རྒྱ་ནག་རྒྱ་ཁྱབ་ཡོངས་ལ་ལས་འགུལ་དེ་སྤེལ་བཞིན་ཡོད་ན་ཡང་། བོད་ནང་ལ་སྤེལ་བཞིན་པའི་ལས་འགུལ་དང་ད་རྒྱ་ནག་ནང་ལ་སྤེལ་བཞིན་པའི་ལས་འགུལ་བར་ལ་ད་གང་ལྟར་ཅིག་མ་འདྲ་བའི་ཁྱད་པར་ཆེན་པོ་ཅིག་ཡོད་ས་རེད། ད་རིང་གི་ལས་རིམ་འདིའི་ནང་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཉམས་ཞིབ་པ་བགྲེས་པ་སངས་རྒྱས་སྐྱབས་ལགས་མཉམ་དུ་བོད་ནང་ལ་ད་སྤེལ་བཞིན་པའི་གི་ལས་འགུལ་འདི་གི་ཅིག་བོད་ནང་གི་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་ཁྲིམས་ལུགས་ཐོབ་ཐང་དང་རང་དབང་། དེ་ག་ནང་བཞིན་མི་རིགས་མཐུན་སྒྲིལ་སོགས་ལ་གནོད་འཚེ་ཇི་ཙམ་ཡོང་གི་ཡོད་མེད་དང་། ད་ལས་འགུལ་འདི་རྒྱ་ནག་གཞུང་གིས་ཅིག་གི་བོད་མི་གནས་སྡོད་བྱེད་སའི་ས་ཁུལ་ཁག་ནང་ལ་དགོས་པ་དམིགས་དོན་ག་འདྲ་ཅིག་ཐོག་ལ་སྤེལ་གྱི་ཡོད་མེད། འདི་འདྲའི་ཐད་ལ་བཀའ་མོལ་ཞུ་གི། སངས་རྒྱས་སྐྱབས་ལགས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས་ངས་བཀའ་འདྲི་ཞུ་ཡ་དང་པོ་དེ་འདི་ཡིན། ད་སངས་རྒྱས་སྐྱབས་ལགས་གཞི་རྐང་གཅིག་ཡང་ད་ངས་གོང་ལ་ཞུས་པའི་ནག་ཚོགས་ངན་ཤུགས་གཙང་སེལ་ཞེས་པའི་ལས་འགུལ་དེ་རྒྱ་ནག་རྒྱ་ཁྱབ་ཡོངས་ནང་ལ་སྤེལ་བཞིན་པའི་ལས་འགུལ་ཅིག་ཆགས་ཀྱི་ཡོད་ས་རེད། དང་པོ་འདི་ཅིག་གསུངས་དང་། རྒྱ་ནག་ནང་ལ་སྤེལ་བཞིན་པའི་ལས་འགུལ་དང་བོད་ནང་ལ་སྤེལ་བཞིན་པའི་ལས་འགུལ་བར་ལ་ཁྱད་པར་འདྲ་བོ་ཅིག་གཙོ་བོ་ག་རེ་ཡོད་རེད། བོད་ནང་གི་ལས་འགུལ་འདི་གི་ད་ངོ་བོ་དང་རྣམ་པ་འདྲ་བོ་ཅིག་ག་འདྲའི་ཐོག་ནས་སྤེལ་གྱི་ཡོད་རེད། ལགས་སོ། རེད་ལགས། ད་ལྟ་གི་རྒྱ་ནག་གཞུང་གི་ད་ལྟ་ལས་འགུལ་འདིའི་མིང་ལ་བོད་ནང་ལོགས་ཡིན་ན་ཡང་ཅིག་བོད་རང་སྐྱོང་ལྗོངས་དང་མཚོ་སྔོན་གྱི་ཕྱོགས་ནས་ཨ་ནི་དེ་ད་ལྟ་ལས་འགུལ་འདི་གི་མིང་འདི་ཅིག་མ་འདྲ་ཡ་མ་འདྲ་བོད་ཡིག་ནང་དེ་འདྲ་ཐོན་བསྡད་ཀྱི་འདུག་ད་ཅིག་བོད་རང་སྐྱོང་ལྗོངས་ནང་ལོགས་ལྟ་བུ་མཚོན་ན་ནག་སེལ་ཞི་བཅོས་ཀྱི་ཆེད་དོན་འཐབ་རྩོད་ཟེར་ཡ་དེ་འདྲ་འདྲ་བོ་ཅིག་བསྒྱུར་འདུག་ཡང་མཚོ་སྔོན་ནང་ལོགས་ནས་ཡིན་ན་ཅིག་གཏོར་བཤིག་ངན་པ་གཙང་སེལ་ཟེར་ཡ་འདྲ་བོ་དེ་འདྲ། གང་ལྟར་ཀྱང་ད་ལྟ་གི་ལས་འགུལ་དེ་དེ་རེད། རྒྱ་ནག་དབུས་གཞུང་གི་སྤྱི་བཏང་ཡིན་ཡ་དེ་ད་ལོ་གི་སྤྱི་ཟླ་དང་པོའི་ཏ་རིག་11གི་ཉི་མ་རྒྱ་ནག་ཀྲུང་ཀུང་ཀྲུང་དབྱང་ཟེར་ཡ་དང་ད་རྒྱ་ནག་དབུས་གཞུང་གི་རྒྱལ་སྲིད་སྤྱི་ཁྱབ་ཁང་གི་མར་སྤེལ་རྒྱུ་གི་དེ་ཅིག་བརྡ་སྦྱོར་ཅིག་རེད། ད་དེའི་ནང་ལོགས་ནས་དེ་ལས་འགུལ་སྤེལ་ཡ་གི་བརྗོད་བྱ་ག་རེ་ཡིན་ན་ཁྱོན་ནས་ད་བར་དུ་རྒྱ་ནག་གསར་འགྱུར་བརྒྱུད་ལམ་ཁག་ཐོན་ཡོད་མ་རེད། ད་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་ལ་ཐོན་ཡ་གི་གནས་ཚུལ་དེ་ཚོ་ས་གནས་གཞུང་ལ་བཀའ་རྒྱ་གནང་ཡོད། དེ་གི་བརྗོད་བྱ་དེ་འདི་འདྲ་འདི་འདྲ་ཡིན་ཟེར་ཅིག་མདོར་བསྡུས་དེ་ཅིག་ད་བཏོན་ཡོད་མ་རེད། ད་ཡིན་ན་དེའི་རྗེས་ནས་ཨ་ནི་སྤྱི་ཟླ་གཉིས་པ་སྐབས། སྤྱི་ཟླ་གཉིས་པ་ནས་བཟུང་སྟེ་ཨ་ནི་བོད་རང་སྐྱོང་ལྗོངས་ཀྱི་ད་སྤྱི་བདེ་ཐིང་ཟེར་ཡ་དང་། དེ་ནས་རིམ་བཞིན་དུ་ལྷ་ས་གྲོང་ཁྱེར་དང་། དེ་ནས་ད་མཚོ་སྔོན་གྱི་ཕྱོགས་ནས་ཨ་ནི་མཚོ་སྔོན་ཞིང་ཆེན་དང་མཚོ་ལྷོ་ཁུལ་ད་ས་གནས་གཞུང་དེ་ཚོ་གི་རིམ་པ་བྱས་ནས་ད་ལྟ་གི་ད་ལས་འགུལ་འདི་གི་སྐོར་ལ་གནས་ཚུལ་མང་པོ་ཅིག་ཐོན་རེད། དེ་འདི་ག་ལ་ད་ལས་འགུལ་འདི་རྒྱ་ནག་གཞུང་གི་སྤྱིར་བཏང་རྒྱ་ནག་གཞུང་གི་ལས་འགུལ་འདི་ཏོག་ཙམ་ལོ་རྒྱུས་རྒྱབ་ལྗོངས་འདྲ་བོ་དེ་འདྲ་ཡོད་རེད། ད་ངོ་མ་ནས་དེ་འདྲ་གཞུང་གི་འགོ་ཁྲིད་དེ་རྒྱུ་ཅིག་བརྗེས་ནས་དབང་ཆ་བརྟན་པོ་འདྲ་བོ་ཅིག་ཟིན་ཡིན་དུས་སྒང་ལ་ཨ་ནི་ཁོ་རང་གི་ཅིག་ཡང་མ་འདི་འདྲ་དྲག་སྡང་ཟེར་ཡ་འདྲ་བོ་ཅིག་ཁོ་ཚོ་ལས་འགུལ་གྱི་མིང་འདྲ་མི་འདྲ་བཏགས་ནས་ཨ་ནི་འདི་འདྲ་ལས་འགུལ་ཅིག་སྤེལ་བསྡད་ཡོད་རེད། ངོ་མ་འདི་ལས་འགུལ་འདིའི་རིགས་སྤེལ་ཡོང་དུས་སྒང་ལ་ཨ་ནི་ངོ་མ་ནི་ད་ག་རང་རེད། བོད་ཀྱི་ས་ཁུལ་ལ་སླེབས་ཡོང་དུས་སྒང་ལ་རྒྱ་ནག་གཞུང་གིས་འདི་གཉིས་ལས་འགུལ་གྱི་ངོ་བོ་དེ་འགྱུར་འགྲོ་གི་ཡོད་ཡ་དེ་ད་དཔེ་གསལ་བོ་རེད། དེ་ནི་སྒང་ལ་ད་ད་ལོ་གི་ལས་འགུལ་འདི་ལྟ་བུ་མཚོན་ན་ཡང་ད་ག་རང་རེད། ང་ཚོ་གི་མར་ལྟ་ཡོང་དུས་སྒང་ལ་བོད་རང་སྐྱོང་ལྗོངས་ཀྱི་སྤྱི་བདེ་ཐིང་གི་ད་ལོ་སྤྱི་ཟླ་གཉིས་པའི་ཚེས་8ལ་སྤེལ་རྒྱུ་གི་ད་ལྟ་བརྡ་ཁྱབ་དེ་ནང་ལོགས་གི་བརྗོད་བྱ་དེ་ཚོ་ལྟ་ཡོང་དུས་སྒང་ལ་ད་ཕལ་ཆེར་ཅིག་ད་རྒྱ་ནག་གི་ནང་ལོགས་ན་དེ་འདྲ་ཡོད་པ་མ་རེད། ད་དཔེར་ན་དོན་ཚན་དང་པོ་ལྔ་པ་དྲུག་པ་དེ་ཚོའི་ནང་ལོགས་ན་ཨ་ནི་ཏཱ་ལའི་རུ་ཚོགས་ཟེར་ཡ་དེ་སླེབས་ཡོང་གི་རེད། ཏཱ་ལའི་རུ་ཚོགས་ཟེར་ཡ་དང་རྒྱལ་ཁབ་ཁ་བྲལ་བཏང་ཡ་ཟེར་ཡ་དེའི་རིགས་དེ་སླེབས་ཡོང་གི་རེད། དེ་ཡིན་དུས་སྒང་ལ་ད་དེ་ཚོ་ཁོ་ནི་ཏཱ་ལའི་རུ་ཚོགས་ཟེར་ཡ་དེ་ལ་ཚད་གཞི་ཡོད་པ་མ་རེད། རྒྱལ་ཁབ་ཁ་བྲལ་ཟེར་ཡ་དེ་ལ་ཁྲིམས་ཀྱི་སྒང་ནས་འགྲོ་སྟངས་སྒང་ནས་ཨ་ནི་ཚད་གཞི་དང་ལས་འགུལ་ག་འདྲ་ཞིག་ཡིན་ཟེར་ཡ་དེ་ཚོ་ཁྲིམས་ཀྱི་སྒང་ནས་ཚད་གཞི་གཅིག་ཡང་མེད་རྒྱུ་གི་དེ་འདྲ་རེད། དེ་མ་ཚད་ད་ང་ཚོ་ཧང་སང་དགོས་ཡ་ཞིག་ལ་ད་རེས་ཀྱི་དེའི་ནང་ལོགས་ནས་བོད་རང་སྐྱོང་ལྗོངས་ཀྱི་ལས་འགུལ་དེའི་ནང་ལོགས་ནས་ཨ་ནི་ཆེད་དུ་ཅིག་ཕ་སྐད་སྲུང་སྐྱོབ་ཚོགས་པ་ཟེར་ཡ་དེ་ཚོ་གི་མིང་གཡར་ཡ་དང་ཨ་ནི་ཁོར་ཡུག་སྲུང་སྐྱོབ་ཟེར་ཡ་དེ་ཚོ་འགྲིག་གི་ཡོད་མ་རེད། དེ་ཚོ་ཡང་འདིའི་ནང་ལོགས་ལ་ཚུད་ཀྱི་ཡོད་ཟེར་ཡ་དེ་འདྲ་གི་གནས་ཚུལ་མང་པོ་ཞིག་ཐོན་གི་རེད། དེ་འདི་སྒང་ལ་ད་དཔེ་དེ་རྒྱ་ནག་དབུས་གཞུང་གིས་དང་ཡང་ན་རྒྱ་ནག་གི་ས་ཆ་ཁ་ཤས་དེ་ཚོ་ལ་སྤེལ་ཡ་གི་ལས་འགུལ་འདི་དང་བོད་ཀྱི་ས་ཁུལ་ལ་སླེབས་ཡོང་དུས་སྒང་ལ་དེ་གཉིས་དཔེ་དེ་ངོ་བོ་དཔེ་དེ་མ་འདྲ་ཡ། ངོ་བོ་འགྱུར་ཡོད་ཡ་དེ་དཔེ་དེ་གསལ་བོ་འདྲ་ཆགས་འདུག་ལགས། ད་ལྟ་ཁོང་ལ་དེ་ག་ད་སངས་རྒྱས་སྐྱབས་ལགས་ཀྱིས་འདི་གསུངས་རེད། མཚོ་སྔོན་ཁུལ་ལ་ཡང་ལས་འགུལ་དེ་སྤེལ་གྱི་ཡོད་རེད་གསུངས་རེད། ཨ་ནི་ལོ་འདི་གི་ཕྱི་ཟླ་2པའི་ནང་ལ་བོད་རང་སྐྱོང་ལྗོངས་ཀྱི་སྤྱི་བདེ་ཐིང་གིས་ཡང་འདི་དང་འབྲེལ་བའི་ད་བརྡ་ཁྱབ་འདི་དང་འབྲེལ་བའི་གི་གསལ་བསྒྲགས་ཅིག་སྤེལ་ཡོད་རེད། ཨ་ནི་ཉེ་དུས་ཡང་ནག་ཆུ་ཁུལ་ལ་སྤེལ་འདུག་ས་གནས་གཞུང་གིས་ལས་འགུལ་འདི་དང་འབྲེལ་བའི་གི་གསལ་བསྒྲགས་སྤེལ་ཕྱོགས། ཨ་ནི་གསལ་བསྒྲགས་ཀྱི་ནང་དོན་འདི་འདྲའི་ཐ་སྙད་བེད་སྤྱོད་བཏང་སྟངས་འདི་འདྲའི་ཐད་ལ་ཡང་ཁྱད་པར་ག་རེ་འདུག་ད་བོད་མི་གནས་སྡོད་བྱེད་སའི་ས་ཁུལ་ཁག་ནང་ལོགས་ལ་ལས་དོན་སྤེལ་ཕྱོགས་ཐད་ལ་ཁྱད་པར་འདྲ་བོ་དེ་འདྲ་འདུག་གས། དེ་རེད། ད་སྤྱིར་བཏང་ཅིག་ཡིག་སྒྱུར་གྱི་བོད་ཡིག་གི་ཐ་སྙད་ཡིག་སྒྱུར་བྱེད་དུས་སྒང་ལ་བོད་ནང་ལོགས་ནས་ད་བོད་ཆོལ་ཁ་གསུམ་གཅིག་གྱུར་གྱི་དེ་འདྲ་གི་ལས་ཁུངས་འདྲ་ཡོད་པ་མ་རེད། དེ་འདྲའི་སྒང་ལ་ས་གནས་སོ་སོ་ནས་ཐ་སྙད་དེ་བསྒྱུར་དུས་སྒང་ལ་ཅིག་མ་འདྲ་བ་དེ་འདྲ་བྱུང་གི་ཡོད་རེད། དེ་གཅིག་རེད། ད་ང་ཚོ་གི་ལྟ་ཡོང་དུས་སྒང་ལ་མཚོ་སྔོན་ཁུལ་དང་ད་བོད་རང་སྐྱོང་ལྗོངས་དང་ད་ལྟ་ནག་ཆུ་གི་འདི་ལ་ལྟ་ཡོང་དུས་སྒང་ལ་ནག་ཆུ་གི་ད་ལྟ་གི་སྤེལ་རྒྱུ་གི་དོན་ཚན་དེ་ཚོ་ད་ལྟ་གི་བོད་རང་སྐྱོང་ལྗོངས་ཀྱི་སྤྱི་བདེ་ཐིང་གིས་མར་སྤེལ་རྒྱུ་གི་དེ་ཚོ་གཞི་བཞག་བྱས་ནས་དེ་རྨང་གཞི་རེད། ད་དེ་ནས་ཅིག་དངུལ་སྤྲད་ཡ་དང་དེ་ཚོ་ཟེར་ཡ་དེ་ཕྱི་ཚགས་རེད། དེ་ཚོ་དང་ནས་ཅིག་རྔན་པ་ག་རེ་སྤྲད་ཀྱི་ཡིན། རྔན་པ་ག་ཚོད་སྤྲད་ཀྱི་ཡིན་ཟེར་ཡ་དེ་རེད། ད་དེ་དང་མཚོ་སྔོན་ཞིང་ཆེན་ནང་ལོགས་ཀྱི་དེ་དང་བོད་རང་སྐྱོང་ལྗོངས་ཀུང་ཨན་ཐིང་གི་དེ་གཉིས་བསྡུར་ན། ཡང་ཅིག་མཚོ་སྔོན་ཞིང་ཆེན་གྱི་དེ་ཏོག་ཙམ་མ་འདྲ་ཡ་འདྲ་བོ་འདུག་དེ་ནང་ལོགས་ཅིག་ཏཱ་ལའི་རུ་ཚོགས་ཟེར་ཡ་དང་། དེ་འདྲ་བའི་དོན་ཚན་དམིགས་བསལ་གྱི་ཏཱ་ལའི་རུ་ཚོགས་ཟེར་ཡ་དང་ཁ་བྲལ་ཟེར་ཡ་དེ་ཁ་བྲལ་སྐོར་ད་བཤད་ཀྱི་འདུག་ད་དོན་ཚན་དེ་འདྲ་མང་པོ་དང་ཡང་དེ་འདྲ་དོན་མི་འདུག་ད་ཡིན་ཡང་དབུས་གཞུང་གི་སྤྱི་ཁྱབ་ཀྱི་བཀའ་རྒྱ་དེ་གཅིག་པ་རེད། ཡིན་ན་ས་གནས་སོ་སོ་གི་ད་ཅིག་དྲག་སྡང་བྱེད་ས་གི་ཅིག་དེའི་ངོ་བོ་དེ་ཁྱབ་བསྒྲགས་བྱས་དུས་སྒང་ལ་ཟུར་ཙམ་ནས་མ་འདྲ་ཅིག་རེད་མ་གཏོགས། སྤྱིར་བཏང་བོད་རང་སྐྱོང་ལྗོངས་ནག་ཆུ་གི་དེ་དང་བོད་རང་སྐྱོང་ལྗོངས་དེ་གཉིས་ད་ཅིག་སྤྱིར་བཏང་བོད་རང་སྐྱོང་ལྗོངས་ཀུང་ཨན་ཐིང་གི་དེའི་ཨ་མ་འདྲ་བོ་བྱས་ནས་ཨ་ནི་དེའི་སྒང་ནས་མར་སྤེལ་རྒྱུ་དེ་འདྲ་རེད་ཤག་བོད་ནང་ལ་ཡིན་པ་ཡིན་ན་བོད་ཀྱི་སྐད་ཡིག་དང་འབྲེལ་བའི་ལས་དོན་ཕྱག་ལས་གནང་མཁན་མང་པོ་ཞེ་པོ་ཅིག་རེད། ཁོར་ཡུག་དང་འབྲེལ་བའི་གི་ཕྱག་ལས་གནང་མཁན་མང་པོ་ཅིག་ཡོད་རེད། རིག་གཞུང་དང་འབྲེལ་བའི་ཕྱག་ལས་གནང་མཁན་མང་པོ་ཅིག་ཡོད་དུས་ཙམ་པ་རིག་གཞུང་ཟེར་དུས་དམིགས་བསལ་གྱི་ད་གང་ལྟར་ཅིག་ཁོ་གཞི་རྒྱ་ཆེན་པོ་རྒྱ་ཆེན་པོ་ཞེ་པོ་ཅིག་ལ་གོ་ཡ་ཡོད་དུས་ཙམ་པ། ཅིག་ད་འདི་ཚོའི་ཐད་ལ་རྒྱ་ནག་གཞུང་གིས་དོན་དག་རྡོག་རྡོག་འདྲ་བོ་ཅིག་ག་རེ་ཟེར་གྱི་ཡོད་རེད་ད། ལས་དོན་འདི་ཚོ་སྤེལ་ཆོག་གི་ཡོད་མ་རེད་ཟེར་གྱི་ཡོད་རེད་པས། ལས་དོན་འདི་ཚོའི་མིང་ཐོག་ནས་ཡང་ཅིག་ཁ་བྲལ་གྱི་ལས་དོན་སྤེལ་བ་ཡིན་ན་ཨ་ནི་རྩིས་སྤྲོད་བྱེད་དགོས་ཀྱི་ཡོད་རེད་ཟེར་གྱི་ཡོད་རེད། དོན་དག་རྡོག་རྡོག་ཡང་སྙིང་ག་རེ་ཟེར་གྱི་ཡོད་རེད་རྒྱ་ནག་གཞུང་གིས། རེད་ལ། ད་རྒྱ་ནག་གཞུང་གི་སྐད་ཆ་བཤད་སྟངས་དེ་རྒྱ་ནག་གཞུང་དམར་ཤོག་ལ་ཁོ་རང་དམར་ཤོག་གི་སྐད་ཆ་བཤད་སྟངས་ཅིག་ཡོད་རེད། འགྲོ་སྟངས་དེ། འཛམ་གླིང་གི་སྐད་ཆ་བཤད་སྟངས་མ་འདྲ་ཡ་དེ་འདྲ་རེད། ད་ཁོ་རང་ཚོས་བཤད་ཡ་དེ་སྐད་རིགས་སྲུང་སྐྱོབ་དང་ཁོར་ཡུག་སྲུང་སྐྱོབ་དེ་འདྲ་ལ་ཁ་གཡར་ནས་ཨ་ནི་ལས་འགུལ་སྤེལ་ཡ་ཅིག་གནོད་པ་བྱེད་ཡ་ཟེར་ཡ་དེ་འདྲ་རེད། དེ་ཚོ་ལ་ཚད་གཞི་ཡོད་མ་རེད། ཁྲིམས་ཀྱི་ཐོག་ནས་ཡིན་ན་འདྲ། རྒྱ་ནག་ཁོ་རང་གི་ཁྲིམས་ཀྱི་ཐོག་ན་དེ་ཚོ་ལ་སྐད་ཡིག་སྲུང་སྐྱོབ་ཟེར་ཡ་དེ་ཚོགས་པ་དེ་ག་འདྲ་ཅིག་ཡིན། ཁོར་ཡུག་སྲུང་སྐྱོབ་ཚོགས་པ་དེ་ག་འདྲ་ཅིག་ཡིན་ཟེར་དེ་ཚད་གཞི་དེ་ཁོ་ཚོ་ངོས་འཛིན་ས་ཡོད་མ་རེད། ད་ཡིན་ན་ཡང་ད་ང་ཚོས་ལྟ་ཡོང་དུས་སྒང་ལ་ལས་གཞི་ཆེ་ད་ལྟ་གི་ལས་འགུལ་འདི་ལ་དཔེ་དེ་དམིགས་ཡུལ་ཆེན་པོ་ཡོད་པའི་སྒོ་ནས་དེ་འདྲ་སྤེལ་གྱི་ཡོད་ཅིག་རེད། དཔེར་ན་ཁོ་ཚོ་དེའི་ནང་ལོགས་དེ་ཐོན་ཡོད་རེད། དགོན་པ་གི་སྟོབས་ཤུགས་ལ་བརྟེན་ནས་ཨ་ནི་མི་མང་ལ་ཅིག་མི་མང་གི་བསམ་ཚུལ་འགྱུར་བ་བཏང་ཡ་དང་། ཨ་ནི་དེ་མ་ཚད་ད་ལྟ་བོད་རང་སྐྱོང་ལྗོངས་དེ་ནི་ལ་དབུ་མའི་ལམ་བླངས་ཡོད་རེད། དབུ་མའི་ལམ་དེ་དཔེ་དེ་ག་རེ་ལོག་སྤྱོད་ཀྱི་ལས་འགུལ་ཡིན། ཨ་ནི་དབུ་མའི་ལམ་དེ་འདི་ཅིག་ཁྱབ་བསྒྲགས་བྱེད་མཁན་དང་དེ་འདྲ་ཡོད་ན་ཡང་དཔེ་དེ་ད་ལྟ་གི་ལས་འགུལ་འདི་དང་ཚུད་ནས་ཨ་ནི་སྟོབས་ཤུགས་ངན་པ་གི་ནང་ལ་སྐད་བྱས་ནས་རྡུང་རྡེག་བྱེད་ཀྱི་ཡིན། དེའི་སྐོར་ཡོད་ན་ཨ་ནི་ཡ་ཐེར་འདོན་བྱས་ན་ངན་པ་བྱེད་ཀྱི་ཡིན་ཟེར་དེ་འདྲ་སྐད་ཆ་བཤད་ཡོད་རེད། དེ་ནི་གང་ལ་སྤྱིར་བཏང་ད་ངས་ད་ལྟ་ཡིན་ན་ད་འདིའི་འཆར་གཞི་རྒྱ་ནག་གཞུང་གི་སྤྱིར་བཏང་གི་ད་གི་ལས་འགུལ་འདི་ལ་འཆར་གཞི་ཆེན་པོ་ཅིག་བཟོས་ཡོད་རེད་བསམ་གྱི་འདུག་སྤྱི་ཟླ་དང་པོ་ནས་ལས་འགུལ་འདི་ཁྱབ་བསྒྲགས་བྱས་རེད། ད་སྐབས་དེར་ད་ཚོ་རྒྱ་ནག་གི་ཚོགས་ཆེན་གཉིས་ཚོགས་ཡོད་མ་རེད། དེ་ནས་རྩ་ཁྲིམས་འགྱུར་བ་བཏང་ཡ་དང་ཨ་ནི་ཅིག་ཞི་ཅིན་ཕིང་གི་ད་ལྟ་སྲིད་འཛིན་གྱི་དུས་ཡུན་འགྱུར་བ་བཏང་ཡ་འདི་མང་པོ་ཅིག་བཏང་ཡོང་དུས་སྒང་ལ་སྐད་དེ་རྙོག་དྲ་འདྲ་བོ་བྱུང་དཀའ་ངལ་འདྲ་བོ་འཕྲད་ཡིན་ན་ལས་འགུལ་འདི་ངོ་མ་འདི་སྤེལ་ངོ་མ་འདི་མ་ཁྱབ་བསྒྲགས་བྱས་ཚར་དུས་སྒང་ལ་སྤྱི་ཟླ་3པ་ནས་འགོ་བཙུགས་ཡོང་དུས་སྒང་ལ་འདིའི་གི་ཨ་ནི་འཆར་གཞི་མང་པོ་ཅིག་ལ་ད་སྤྱི་ཟླ་3པ་ནས་ང་ཚོ་གསུམ་བཅུ་དུས་དྲན་དང་དེའི་སླེབས་ཡོང་གི་རེད། དེའི་དོན་མང་པོ་ཅིག་དང་བསྟུན་ནས་ཨ་ནི་དམིགས་ཡུལ་ཡོད་པའི་སྒོ་ནས་དེ་འདྲ་བྱེད་རྒྱུ་རེད། ད་ཁོར་ཡུག་སྲུང་སྐྱོབ་ཟེར་ཡ་དེ་ཚོ་སྤྱིར་བཏང་རྒྱ་ནག་གཞུང་གིས་ཁྲིམས་འགལ་གྱིས་བོད་ཀྱི་ས་ཁུལ་ན་ཨ་ནི་གཏེར་ཁ་སྔོག་གི་ཡོད་ཡ་ཁྲིམས་འགལ་ཟེར་ཡ་དེ་རྒྱ་ནག་གཞུང་ཁོ་རང་གི་ཁྲིམས་དང་འགལ་ནས་ས་གནས་ཀྱི་དཔོན་པོ་དང་ཚོང་པ་དེ་ཚོ་ཟུང་འབྲེལ་བྱས་ནས་ཨ་ནི་ཁྲིམས་འགལ་གྱི་ཁོར་ཡུག་གཏོར་བརླག་བྱས་ནས་གཏེར་ཁ་སྔོག་གི་ཡོད་ཡ་དེ་ཚོ་ལ་བོད་མི་གི་ས་གནས་མི་མང་གི་ངོ་རྒོལ་བྱེད་ཡ། དེ་ཚོ་འགོག་ཡ་གི་ཆེད་དུ་ཨ་ནི་དེ་ཚོ་ད་ཅིག་ཁྲིམས་འགལ་ཡིན་ཡ་དང་དེ་ཚོ་ད་ལྟ་གི་ད་གི་འདི་སྟོབས་ཤུགས་ངན་པ་ཟེར་ཡ་འདིའི་ནང་ལ་ཚུད་ཀྱི་ཡོད་ཡ་དེ་འདྲ་འདི་ལས་འགུལ་འདི་གི་སྤྱིར་བཏང་གི་ག་རེ་ཟེར་དགོས་རེད། འཆར་གཞི་དང་ཁོ་རང་ཚོ་གི་མ་རྡུང་རྡེག་བཏང་ཡ་གི་དེ་གི་ཁྱབ་ཁོངས་དེ་ ངོ་མ་བྱུང་མ་མྱོང་བ་དེ་འདྲ་ཤུགས་ཆེན་པོ་རེད། དཔེར་ན་དོན་ཚན་གཅིག་གི་ནང་ལོགས་ན། ཁྱིམ་ཚང་དང་ཁྱིམ་རྒྱུད་ཆེན་པོ་གི་སྟོབས་ཤུགས་ལ་བརྟེན་ནས་ཟེར་ཡ་དེ་འདྲ་ཚིག་བེད་སྤྱོད་བྱེད་ཡོད་རེད། ད་དེ་ཚོ་དཔེ་དེ་ངོ་མ་ངོ་མ་རིག་གནས་གསར་བརྗེ་ཆེན་མོ་གི་རྗེས་ནས་དེ་འདྲ་ཚིག་བེད་སྤྱོད་བྱས་ཡོད་ཡ་ངས་དཔེ་དེ་ད་ལྟ་ཡིག་ཆ་ནས་མཐོང་མ་མྱོང་བ་དེ་འདྲ་རེད། ད་ག་རེ་བྱེད་དགོས་རེད། ས་གནས་ནས་བོད་པ་གི་སྤྱི་ཚོགས་ནང་ལོགས་ན་ཁྲིམས་ཡོད་མཁན་དང་ཨ་ནི་ང་ཚོ་སྲོལ་རྒྱུན་གི་ཅིག་མི་མང་གི་བརྩི་བཀུར་བྱེད་ས་གི་གྲོང་པ་ནང་གི་མི་དེ་ཚོ་ལ་ཨ་ནི་ཉེན་ཁ་ཡོད་ཡ་གི་དེ་འདྲ་གི་བརྡ་མང་པོ་ཞིག་བསྟན་འདུག་དེ་འདྲ་རེད་ཤག་ད་ཁོ་ཁྱབ་ཁོངས་འདྲ་བོ་ཟེར་ན་ཤུགས་ཆེན་པོ་དེ་འདྲ་རེད། ཡིན་ཡ་ད་ཚིག་གི་ལ་ཀ་ནས་དེ་འདྲ་ཁོར་ཡུག་སྲུང་སྐྱོབ་དང་སྐད་རིགས་སྲུང་སྐྱོབ་དེ་ཚོ་ལ་ཁ་གཡར་ནས་ཨ་ནི་དབུ་མའི་ལམ་དང་དེ་ཚོ་ཁྱབ་བསྒྲགས་བྱེད་ཡ་ཟེར་དེ་ཚོ་བྱེད་དགོས་རེད། དོན་དམ་པའི་ཁོང་གི་ད་རེས་ཀྱི་རྡུང་རྡེག་བཏང་ཡ་དང་རྩ་མེད་བཟོ་ཡ་དེ་གི་ཁྱབ་ཁོངས་འདྲ་བོ་ཧང་སང་ཡ་ཆེན་པོ་འདྲ་བོ་དེ་འདྲ་ཚོར་གི་འདུག་ལགས། གཞི་རྐང་ད་ཅིག་རྒྱ་ནག་ནང་ལ་སྤེལ་བཞིན་པའི་ལས་འགུལ་དང་བོད་ནང་ལ་ལག་བསྟར་བྱེད་བཞིན་པའི་ལས་འགུལ་བར་ལ་ཁྱད་པར་ཆེན་པོ་ཅིག་ཡོད་ཀྱི་རེད། ད་ཡིན་པ་ཡིན་ནའི་ལས་འགུལ་འདིའི་ཐད་ལ་རྒྱ་ནག་ནང་གི་མཁས་པ་དང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ། ཨ་ནི་ཅིག་གི་དམངས་གཙོ་དོན་གཉེར་བ། དེ་བཞིན་ཅིག་རྒྱ་མི་རིགས་ཚོ་གི་འདི་ཐོག་ལ་ལྟ་ཕྱོགས་འདྲ་བོ་ཅིག་ག་འདྲ་ཡོང་གི་འདུག་གས། རེད་ལ། ད་རྒྱ་ནག་གཞུང་གིས་གནས་ཚུལ་འདི་ད་ལྟ་གི་གནས་ཚུལ་འདི་གསལ་བསྒྲགས་བྱེད་ཡ་དང་མཉམ། གསལ་བསྒྲགས་བྱས་མ་ཐག་ཏུ་ཨ་ནི་རྒྱ་ནག་གི་ནང་ལོགས་ཀྱི་ཤེས་ལྡན་མི་སྣ་དང་ཨ་ནི་ལྷག་པར་དུ་རྒྱ་ནག་གི་ཁྲིམས་རྩོད་པ་མང་པོ་ཅིག་ཞེ་པོ་བློ་འཚབ་བྱེད་ཀྱི་འདུག་ཁོ་རང་ཚོ་གི་འབོད་སྐུལ་ཞེ་པོ་བྱེད་ཀྱི་འདུག་དེ་ལ་སྐྱོན་བརྗོད་ཞེ་པོ་བྱེད་ཀྱི་འདུག་རྒྱུ་མཚན་ག་རེ་ཡིན་ན་ངོ་མ་འདི་ད་རེས་ཐེངས་གཅིག་པུ་མ་རེད། ངོ་མ་ཐེངས་དང་པོ་དེ་ཕྱི་ལོ་1993གི་ལོ་ཐེངས་མ་གཅིག་སྤེལ་ཡོད་རེད། དེའི་སྐབས་སུ་ཡང་ཅིག་ཁྲིམས་འགལ་ནག་ཉེས་ཟེར་ཡ་དེ་འདྲ་ལ་ཁ་གཡར་ནས་ཨ་ནི་ལས་འགུལ་དེ་འདྲ་སྤེལ་རྒྱུ་རེད། དེའི་སྐབས་སུ་དཔེ་དེ་མི་སྟོང་ཕྲག་མང་པོ་བསད་རེད། བཙོན་ཁང་ལ་འཇུས་ནས་དཔེ་དེ་ནག་ཉེས་བྱེད་མཁན་རེད་ཟེར་བསད་རེད། ད་བསད་རྗེས་ལ་ཨ་ནི་རྗེས་ནས་ཉམས་ཞིབ་བྱེད་དུས་ལ་མང་པོ་ཞིག་ལ་མ་ཉེས་ཁ་གཡོགས་བྱེད་ཡ་དང་ཁྲིམས་འགལ་ཅིག་མེད་ནས་ཨ་ནི་དེ་འདྲ་བསད་རྒྱུ་དང་བཙོན་ཁང་ནང་བཅུག་ནས་ལོ་10་15དེ་འདྲ་ཁྲིམས་ཁང་ནང་བཅུག་ནས་ཨ་ནི་དེ་འདྲ་དཀའ་ངལ་འཕྲད་ཡ་རེད། དེ་འདྲ་ཡིན་དུས་སྒང་ལ་ཨ་ནི་ད་རེས་ཀྱི་ལས་འགུལ་འདི་འདྲ་སྤེལ་གྱི་ཡིན་ཟེར་དུས་སྒང་ལ་ཨ་ནི་རྒྱ་ནག་གི་ཤེས་ལྡན་མི་སྣ་ལྷག་པར་དུ་ཁྲིམས་རྩོད་པ་དེ་ཚོ་གི་འདི་འདྲ་གི་གཞུང་གི་འདི་འདྲ་ལས་འགུལ་ཅིག་སྤེལ་ཡོང་དུས་སྒང་ལ་གཞུང་གི་ཁྲིམས་དང་འགལ་ཡ་གི་ལས་ཀ་མང་པོ་ཞིག་རང་བཞིན་གྱི་ཆགས་ཡོང་གི་ཡོད་རེད། དེ་ལ་སེམས་འཚབ་ཞེ་པོ་བྱེད་ཡ་དང་ངོ་རྒོལ་ཤུགས་ཆེན་པོ་བྱེད་ཀྱི་འདུག་དེའི་རྗེས་ནས་ད་སྤྱི་ཟླ་2པ་གི་སྐབས་སུ་རྒྱ་ནག་གི་ཞིང་ཆེན་ཁ་ཤས་ཅིག་ནང་ལ་ལག་བསྟར་བྱས་འདུག་ད་ལྟ་གི་ལས་འགུལ་འདི་ད་དཔེར་ན་ཧེ་ནན་ཟེར་ཡ་དང་ཧྲན་ཞི་ཟེར་ཡ་ཡུན་ནན་ཟེར་ཡ་ཧེ་པེ་ཟེར་ཡ་དེ་ཚོ་ནས་མི་1400་1200དེ་འདྲ་མང་པོ་འཇུས་འདུག་འཇུས་པ་མ་ཚད་ཨ་ནི་ས་གནས་གཞུང་གི་ས་གནས་ཀྱི་ཁྲིམས་ཁང་དེ་ཚོ་གི་དཔེ་དེ་གཞན་གྱི་ཁྲིམས་ཁང་དེ་ཚོ་ལ་ཡིན་གཅིག་མིན་གཉིས་ལོ་གཅིག་གི་ནང་ལོགས་ལ་ཨ་ནི་དེ་འདྲ་གི་གྱོད་དོན་ཐག་གཅོད་དགོས་ཡ། ཡིན་གཅིག་མིན་གཉིས་ཐག་གཅོད་དགོས་པ་རེད་ཟེར་དེ་འདྲ་གི་མ་ག་རེ་ཟེར་དགོས་རེད། ད་ཅིག་བཀའ་འདྲ་བོ་བཏང་ནས་དེ་འདྲ་བྱེད་ཀྱི་འདུག་དེ་འདི་ག་ལ་ད་ཤེས་ལྡན་མི་སྣ་དེ་ཚོ་བློ་འཚབ་ཆེ་ཤོས་དེ་དེ་བྱེད་དགོས་རེད། ཨ་ནི་འདི་འདྲ་གི་ལས་འགུལ་ཅིག་ལ་ཁ་གཡར་ནས་ཨ་ནི་མི་ཉེས་པ་མེད་པ་མང་པོ་ཅིག་ཨ་ནི་བཙོན་འཇུག་བྱེད་ཡ་དང་ཨ་ནི་བསད་ཡ་གི་ཉེན་ཁ་ཡོད་རེད་ཟེར་དེ་ལ་བློ་འཚབ་ཤུགས་ཆེན་པོ་བྱེད་ཀྱི་འདུག་ད་ད་ག་ནང་བཞིན་བོད་ཀྱི་ས་ཆ་ནས་ད་ག་རང་རེད། བྱེད་ཡ་དེ་ཨ་ནི་ནག་ཉེས་ཅན་དང་ཨ་ནི་ཁྲིམས་འགལ་ཟེར་ཡ་དེ་བྱེད་དགོས་མ་གཏོགས་ཨ་ནི་འདི་འདྲ་ལས་འགུལ་སྤེལ་ཡོང་དུས་ག་དུས་ཡིན་ན་བོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་མཁན་དང་བོད་མི་རིགས་ཀྱི་ཤ་ཞེན་ཡོད་མཁན་དང་ཨ་ནི་ད་རྒྱ་ནག་གཞུང་གི་ལས་བྱེད་ནང་ན་བོད་རིགས་ཡིན་ཡ་ཡང་བོད་པ་ལ་ཤ་ཚ་མཁན་དང་བོད་པ་ལ་བོད་པའི་རིག་གཞུང་དང་ཆོས་ལུགས་དེ་ཚོ་རྒྱབ་སྐྱོར་བྱེད་མཁན་གྱི་དེ་ཚོ་ཡང་རྩ་མེད་བཟོ་ཡ་གི་ཉེན་ཁ་དང་གོ་སྐབས་ཅིག་རྒྱ་ནག་གཞུང་ལ་རག་གི་ཡོད་རེད། དཔེར་ན་ད་རེས་ཀྱི་ལས་འགུལ་འདི་ན་བྱེད་དགོས་དོན་ཚན་གཅིག་དེ་དེ་རེད། དེ་འདྲ་གི་ནག་ཚོགས་དང་དེ་འདྲ་གི་སྟོབས་ཤུགས་ངན་པ་དེ་ཚོ་སྲུང་སྐྱོབ་བྱེད་མཁན་གྱི་དཔེར་ན་ད་ང་ཚོ་གི་ཆ་སྒྲིག་ནང་བཞིན་ཡོད་མཁན་རོགས་པ་བྱེད་མཁན་རྒྱབ་སྐྱོར་བྱེད་མཁན་ཟེར་དགོས་རེད། ད་དེ་ཚོ་རྩ་མེད་དཔེ་དེ་གཙང་མ་བཟོ་གི་ཡིན་ཟེར་དེ་འདྲ་གི་ཁྱབ་བསྒྲགས་བྱས་ཡོད་རེད། དེ་ཡིན་དུས་སྒང་ལ་ད་དེ་ཉེན་ཁ་ཚ་ཤོས་དེ་བོད་ཀྱི་ས་ཁུལ་རེད། བོད་ཀྱི་ས་ཁུལ་ནས་དཔེར་ན་བོད་ཀྱི་བོད་རིགས་ཅིག་ཡིན་པ་གང་ཞིག་ལ་ས་གནས་དཔོན་པོ་ཡིན་མཁན་དང་ས་གནས་ཀྱི་ལས་བྱེད་ཡིན་ན་བོད་པ་ལ་ཤ་ཚ་མཁན་དང་འོ་ལ་བོད་ཀྱི་ཆོས་ལུགས་དང་བོད་མི་རིགས་ལ་ཤ་ཚ་མཁན་དེ་འདྲ་ཡིན་དུས་སྒང་ལ་ཡང་གོ་སྐབས་འདི་འདྲ་ཅིག་ཟིན་ནས་རྩ་མེད་བཟོ་ཡ་ཉེན་ཁ་དེ་ཏག་ཏག་ཡོད་ཡ་དེ་འདྲ་ཅིག་རེད་ལ། རྒྱ་ནག་གཞུང་གི་ལས་དོན་སྤེལ་ཕྱོགས་འདི་གིས་ཅིག་རྒྱལ་སྤྱིའི་གི་ཁྲིམས་ཨ་ནི་དེ་ག་ནང་བཞིན་རྒྱ་ནག་རང་ཉིད་ཀྱི་ཁྲིམས་གཞི་རིམ་མི་མང་ཚོ་གི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་ཚབས་ཆེ་ལོས་འདྲ་ཅིག་བཏང་གི་ཡོད་རེད། བརྡལ་བཤིག་འགྲོ་གི་ཡོད་རེད། འགྲོ་གི་ཡོད་མ་རེད། འགྲོ་གི་ཡོད་པ་ཡིན་ན་ཚབས་ཆེ་ལོས་འདྲ་ཅིག་འགྲོ་གི་ཡོད་རེད། རེད་ལ། ད་དེ་འདི་འདྲ་གི་ལས་འགུལ་སྤེལ་ནས་ཨ་ནི་མི་མང་ལ་ངན་པ་སྤྲད་ནས་དཔེར་ན་ད་ལྟ་ནག་ཆུ་གི་དེ་ཡིན་དུས་སྒང་ལ་སྒོར་མོ་ཁྲི་3ནས་ཨ་ནི་3000་2000ད་དེ་འདྲ་རིམ་པ་མང་པོ་ཅིག་འདུག་ཨ་ནི་མཚོ་སྔོན་ཞིང་ཆེན་གྱི་ནང་ལོགས་ཀྱི་ཨ་ནི་མཚོ་ལྷོ་ཁུལ་ལྟ་བུ་མཚོན་ན་ད་ག་རང་རེད་ཤག་སྒོར་མོ་5000ནས་ཁྲི་5གི་བར་དུ་དེ་འདྲ་གི་ད་ཡ་ཅིག་ཐེར་འདོན་བྱེད་ཡ་ཡིན་ན་ངན་པ་སྤྲད་ཀྱི་ཡིན་ཟེར་ན་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད། དེ་དོན་དག་གཅིག་རེད། གཉིས་པ་སྒང་ནས་ད་རྒྱ་ནག་གཞུང་གི་འདི་ཁྲིམས་ཀྱི་སྒང་ནས་འདི་ཚོ་མི་མང་ལ་རེ་སྐུལ་བྱས་ནས་ཨ་ནི་ཡར་ཐེར་འདོན་བྱེད་ཟེར་ཡ་ལས་འགུལ་འདི་ཚོ་རྦད་དེ་ག་རེ་ཟེར་དགོས་ནི་རེད། ཁུངས་མེད་ཡ་དེ་འདྲ་རེད། རྒྱུ་མཚན་ག་རེ་རེད་ཟེར་ན། མི་གཅིག་ལ་ཉེས་པ་ཡོད་མེད་དེ་ཉེན་རྟོག་པ་དང་ཁྲིམས་ཁང་གི་ཉམས་ཞིབ་བྱས་ནས་ཨ་ནི་ཉེས་པ་འཛུགས་ཡ་དང་ཡང་ན་ཁྲིམས་ཐག་བཅད་ཡ་མ་གཏོགས་ཅིག་སྤྱིར་བཏང་གི་མི་མང་ཅིག་གིས་ཁོང་དེ་འདྲ་ཉེས་པ་འདུག་ཟེར་ནས་ཨ་ནི་ཡ་གཞུང་ལ་རྩིས་སྤྲད་ཡ་དེ་འདྲ་གི་ལས་འགུལ་དེ་ངོ་མ་མའོ་དང་དེ་ཚོ་གི་སྐབས་སུ་རིག་གནས་གསར་བརྗེ་དང་ཨ་ནི་མང་གཙོའི་བཅོས་བསྒྱུར་ཟེར་དུས་སྐབས་ཀྱི་ཨ་ནི་ཆབ་སྲིད་ཀྱི་ལས་འགུལ་ཡིན་པ་མ་གཏོགས་ཁྲིམས་ཀྱི་འགྲོ་སྟངས་ཆགས་ཡོད་པ་མ་རེད། ཁྲིམས་ཀྱི་སྒང་ནས་འདི་ཚོ་ལ་ཁུངས་སྐྱེལ་ས་དང་ལས་འགུལ་འདིའི་རིགས་ལ་ཁུངས་གཏད་ས་དེ་རྒྱ་ནག་ཁོ་རང་གི་རྒྱ་ནག་གཞུང་གི་རྩ་ཁྲིམས་གཙོས་བྱས་ཁྲིམས་ཀྱི་ནང་ལ་ཡོད་མ་རེད་ལ། རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་དང་རྒྱལ་སྤྱིའི་གི་ཅིག་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ལ་སོགས་པའི་ཁྲིམས་ཀྱི་ཡོངས་ཁྱབ་ཀྱི་ད་ག་རེ་ཟེར་གི་ཆིངས་ཡིག་དང་ཁྲིམས་དེ་ཚོའི་སྒང་ལ་ནང་ལོགས་ན་འདི་འདྲ་གི་ཅིག་དོན་ཚན་འདི་ཡོད་མ་རེད། དེ་འདི་སྒང་ལ་ད་འདི་འདྲ་གི་དཀའ་ངལ་འདི་མི་མང་ལ་རྔན་པ་སྤྲད་ནས་ཐེར་འདོན་བྱེད་གི་འཇུག་ཡ་འདི་ཉེན་ཁ་འདི་ག་རེ་ཡོད་རེད་ན། འདི་གི་ཉེས་པ་མེད་པ་མང་པོ་ཅིག་ལ་ཉེས་པ་འཛུགས་ཡ་གི་ཉེན་ཁ་དེ་ཡོང་གི་ཡོད་རེད། དེ་ག་རེ་རེད་ན་མི་མང་མི་ཁ་ཤས་ཅིག་གིས་རྔན་པ་རག་ཡ་གི་ཆེད་དུ་ཨ་ནི་ཉེས་པ་མེད་མཁན་ལ་ཉེས་པ་བཙུགས་ནས་ཨ་ནི་ཡ་རྩིས་སྤྲད་བྱས། ཨ་ནི་ས་གནས་གཞུང་དང་ས་གནས་ཁྲིམས་ཁང་ས་གནས་ཉེན་རྟོག་པ་དེ་ཚོ་གི་སོ་སོ་གི་ལས་ཀ་དང་བྱས་རྗེས་དང་གཟེངས་རྟགས་ལེན་ཡ་དང་ཨ་ནི་ལས་དོན་སྒྲུབ་ཡ་གི་ཆེད་དུ་ཉེས་པ་མེད་མཁན་དེ་ཚོ་ལ་ཉེས་པ་བཙུགས་ནས་ཨ་ནི་ཁྲིམས་ཐག་བཅད་ནས་ཉེས་པ་འཛུགས་ཡ་གི་དེ་འདྲ་ཉེན་ཁ་ཡོད་རེད། འདི་སྒང་ལ་འདི་འདྲ་གི་རྔན་པ་སྤྲད་ནས་ཐེར་འདོན་བྱེད་ཡ་དང་ད་ལྟ་གོང་གི་འདི་ག་རེ་ཟེར། ནག་ཉེས་ཐེར་འདོན་དང་ད་ལྟ་གི་དྲག་རྡུང་བྱེད་ཡ་འདི་འདྲ་ལས་འགུལ་འདི་ད་རྒྱ་ནག་གི་ག་དུས་འདི་འདྲ་ལས་འགུལ་སྤེལ་ཡིན་འདུག་ལ། དེའི་སྐབས་སུ་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་དཔེ་དེ་རྡོག་རོལ་བཏང་ཡ་དེ་དཔེ་དེ་ཤུགས་ཆེ་ཤོས་ཀྱི་དུས་ཚོད་ཅིག་ཆགས་ཡོད་རེད། དེ་འདྲའི་སྒང་ལ་ད་ད་རེས་ཀྱི་ལས་འགུལ་འདི་གསར་འགྱུར་བརྒྱུད་ལམ་ཁག་ཁ་ཤས་ཅིག་ནས་བཤད་ན་ལོ་གསུམ་ལ་མུ་མཐུད་དུ་བྱེད་ཀྱི་རེད་ཟེར། དེ་འདྲའི་སྒང་ལ་ད་དཔེ་དེ་འགྲོ་བ་མིའི་ཐོབ་ཐང་རྒྱ་ནག་རྒྱལ་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་དེ་ནས་ལྷག་པར་དུ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལ་བརྡབ་གསིག་ཆེན་པོ་ཅིག་འགྲོ་ཡ་ད་དཔེ་དེ་བརྒྱ་ཆ་100་རེད་ཤག་དེ་འདྲའི་སྒང་ལ་འགྲོ་བ་མིའི་ཐོབ་ཐང་དོ་སྣང་བྱེད་མཁན་དང་ཉམས་ཞིབ་བྱེད་མཁན་དང་དེ་དང་རང་བཞིན་ཅིག་ཤེས་ལྡན་མི་སྣ་མང་པོ་ཅིག་གིས་འདིའི་སྒང་ལ་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པའི་གནས་སྟངས་དེ་འདྲ་ཅིག་ཆགས་འདུག་ལགས། ཨ་ནི་རྣམ་པ་ཚོ་ཅིག་ཡང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཐད་ལ་ཉམས་ཞིབ་གནང་མཁན་བཙན་བྱོལ་ནང་གི་ཚོགས་པ་ཆེ་ཤོས་ཅིག་ཆགས་དུས་ཙམ་པ་རྣམ་པ་ཚོ་ལ་ཡང་གནད་དོན་འདིའི་ཐད་ལ་ཐུགས་འཚབ་ཆེ་ལོས་འདྲ་ཅིག་ཡོང་གི་འདུག་རེད་ལ། ད་འགྲོ་བ་མིའི་ཐོབ་ཐང་གི་ངོས་ནས་ད་རྒྱ་ནག་གཞུང་གིས་བོད་ཀྱི་འགྲོ་བ་མི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་དེ་འཛམ་གླིང་ནས་ཚབས་ཆེན་པོ་ཡིན་པ་དང་ཨ་ནི་བང་སྒྲིག་ཡོང་དེ་ག་ག་དུས་ཡིན་ན་ཚབས་ཆེན་གྱི་གྲས་སུ་བཞག་གི་ཡོད་རེད། དེའི་ནང་ལོགས་ནས་ལྷག་པར་དུ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དེ་ད་བར་དུ་དཔེ་དེ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་འགྱུར་བ་དང་བཟང་ཕྱོགས་ཀྱི་འགྱུར་བ་ཅིག་བྱུང་སོང་ཟེར་ཡ་དེ་འདྲ་གི་ལོ་རྒྱུས་ཁོ་རང་ཡོད་པ་མ་རེད། དེ་འདྲའི་སྒང་ལ་ད་འདི་འདྲ་གི་ལས་འགུལ་ཅིག་དང་མཉམ་དུ་ད་ལྟ་རྒྱ་ནག་གཞུང་གིས་ད་དམ་དྲག་བྱེད་ཡ་གི་ཅིག་སྔོན་ཐོན་གི་དེ་འདྲ་ཚན་རིག་གི་ད་ཅིག་པར་ཆས་དང་དེ་འདྲ་རིགས་མང་པོ་ཅིག་བེད་སྤྱོད་བྱེད་ཀྱི་ཡོད་རེད། འདི་དང་འདི་དེ་ཚོ་དང་ཨ་ནི་ལས་འགུལ་འདི་འདྲ་ཟུང་འབྲེལ་བྱས་ཡོང་དུས་སྒང་ལ་ད་ངས་གོང་ནས་བཤད་ནང་བཞིན་འདི་འདྲ་གི་ཉེན་ཁ་ཚ་ཤོས་དེ་ལས་འགུལ་འདི་ཚོ་གི་ལས་འགུལ་འདི་འདྲ་གི་དབུས་གཞུང་གི་འདི་འདྲ་ལས་འགུལ་ཅིག་སྤེལ་ཡོང་དུས་སྒང་ལ་ས་གནས་གཞུང་དང་ས་གནས་དཔོན་པོ་ས་གནས་གི་ཉེན་རྟོག་པ་དང་ཁྲིམས་ཁང་ལ་སོགས་པའི་གཙོས་བྱས་ད་ལས་ཁུངས་ཕལ་ཆེར་སྡེ་ཚན་30་ཁ་ཤས་ཅིག་དང་འབྲེལ་བ་ཡོད་སྲིད་ཀྱི་འདུག་ད་དེ་ཚོ་གི་མཉམ་དེ་ཚོ་གི་ད་ལྟ་ལས་འགུལ་འདི་སྤེལ་ཡོང་དུས་སྒང་ལ་ཁོ་རང་ཚོའི་བྱས་རྗེས་དང་ཁོ་རང་ཚོ་གི་གནས་རིམ་འཕར་ཡ་གི་ཆེད་དུ་གོང་རིམ་གི་འགོ་ཁྲིད་དང་དེ་ཚོ་ལ་ཅིག་སོ་སོ་གི་གྲུབ་འབྲས་དེ་སྟོན་ཡ་གི་ཆེད་དུ་ཨ་ནི་ཉེས་པ་མེད་མཁན་མང་པོ་ཅིག་ལ་ཉེས་པ་བཙུགས་ནས་ཨ་ནི་ཁྲིམས་ལ་སྦྱར་ཡ་དང་ཨ་ནི་འཛིན་བཟུང་བྱེད་ཡ་དང་ཨ་ནི་དམ་དྲག་བྱེད་ཡ་དེ་འདྲ་གི་གནས་ཚུལ་དེ་བྱུང་ཡ་བྱུང་གི་ཡོད་རེད། ཨ་ནི་དེ་བྱུང་བཞིན་པའི་གནས་ཚུལ་རེད། དེ་འདྲའི་སྒང་ལ་འགྲོ་བ་མིའི་ཐོབ་ཐང་ངོས་ནས་འདི་དཔེ་དེ་ཉེན་ཁ་ཚ་བོ་ཅིག་དང་བློ་འཚབ་ཆེན་པོ་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་འདུག་དེ་འདྲ་ཅིག་ཆགས་འདུག་ལགས། དུས་རྒྱུན་རྒྱ་ནག་གཞུང་གིས་མི་རིགས་འཆམ་མཐུན་མི་རིགས་མཐུན་སྒྲིལ་ཟེར་དེའི་ཐད་ལ་གང་ལྟར་ཤུགས་སྣོན་ཆེན་པོ་ཅིག་རྒྱག་གི་ཡོད་པ་ཅིག་འདི་གོང་ནས་ལོ་མང་པོ་ཅིག་གོང་ནས་རྒྱ་ནག་གཞུང་གིས་དྲིལ་བསྒྲགས་ཆེན་པོ་བྱེད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལས་འགུལ་འདི་འདྲའི་ཅིག་གི་ཐོག་ནས་བོད་མི་ནང་ཁུལ་གྱི་མཐུན་སྒྲིལ་དམ་གཙང་ཨ་ནི་རྡོག་རྩ་གཅིག་སྒྲིལ་འདི་ཚོ་ཐད་ལ་ཡང་ཅིག་དོ་ཕོག་འདྲ་བོ་ཅིག་ག་ཚོད་ཡོང་གི་རེད། ཐེར་འདོན་བྱེད་ཡ་ལ་རྔན་པ་སྤྲད་ཡ་གི་ལས་འགུལ་འདི་སྤྱིར་བཏང་དེ་རིག་གནས་གསར་བརྗེ་ཆེན་མོ་དང་དམངས་གཙོའི་བཅོས་བསྒྱུར་ཟེར་ཡ་དེའི་སྐབས་ཀྱི་སྲིད་བྱུས་དེ་རེད། སྐབས་དེར་ད་གཟོད་བྱུང་ཡོད་རེད། བོད་པ་ནང་ལོགས་ནས་ནང་ཁུལ་ནས་ཨ་ནི་མང་པོ་ཅིག་ད་སྔོན་ཐོན་པ་ཟེར་ཡ་དེ་ཚོ་ཐེར་འདོན་བྱས། ཨ་ནི་མི་མང་པོ་ཅིག་རྒྱ་ནག་གཞུང་ལ་རྩིས་སྤྲད་བྱས། ཁྲིམས་ཁང་ནང་ཅིག་ཁ་ཤས་བསད་དེ་འདྲ་བྱེད་ཡ་གི་གནས་ཚུལ་ད་མང་པོ་བྱུང་ཡོད་རེད། ཁ་ས་གང་དུ་བོད་ཆོལ་ཁ་གསུམ་ནས། དེ་འདྲའི་སྒང་ལ་དེའི་གི་ཤུགས་རྐྱེན་དེ་དེ་རིང་བར་དུ་ལྷག་ལས་ཡོད་ཡ་དེ་འདྲ་ཡོད་རེད། གྲོང་པ་ཁ་ཤས་ན་ཁྱིམ་ཚང་དང་ཁྱིམ་ཚང་བར་ལ་སྐབས་དེར་ད་ཚོ་དེ་འདྲ་གི་ཐེར་འདོན་བྱེད་ཡ་དང་དེ་འདྲ་གི་འཐབ་རྩོད་བྱས་པའི་རྒྱུ་རྐྱེན་ལ་བརྟེན་ནས་དེ་རིང་ཁ་སང་གི་མི་རབས་གསུམ་པའི་སྐབས་སུ་ ཁྱིམ་ཚང་ཁྱིམ་ཚང་བར་ལོགས་ལ་སྐད་ཆ་མ་བཤད་ཡ་དང་འབྲེལ་བ་མེད་ཡ་དང་དགྲ་འཁོན་ས་ནས་བསྡད་ཡོད་ཡ་དེ་འདྲ་གི་གནས་སྟངས་ཆགས་ཡོད་རེད། དེ་འདི་ག་ལ་ད་ད་རེས་ཀྱི་ལས་འགུལ་འདི་ཡང་རྒྱ་ནག་གཞུང་གི་དམིགས་ཡུལ་དེ་ཧ་ཅང་གི་ནག་པོ་རེད། ཅིག་ཕྱོགས་གཅིག་ནས་ཁོ་རང་ཚོ་གི་ད་ཅིག་རྩ་མེད་བཟོ་འདོད་ཡ་གི་མི་དེ་ཚོ་རྩ་མེད་བཟོ་ཡ་དམིགས་ཡུལ་རེད། ཕྱོགས་གཅིག་ནས་བོད་པ་ནི་བོད་པ་རྡོག་རྩ་གཅིག་སྒྲིལ་ཆགས་ཡིན་ན་ཨ་ནི་ཁོ་རང་ཚོ་བོད་པ་ལ་དམ་དྲག་བྱེད་ཡ་དང་རྩ་མེད་བཟོ་ཡ་དེ་དཀའ་ལས་ཁག་པོ་ཞིག་གོ་བ་རེད། དེ་འདི་གང་ལ་ད་རྔན་པ་སྤྲད་ནས་དངུལ་སྤྲད་ནས་དངུལ་སྤྲད་དུས་གང་ལ་ད་མི་མང་པོ་ཅིག་མི་མང་པོ་ཟེར་ན་མི་ཁ་ཤས་ཅིག་ཏན་ཏན་སེམས་འགུལ་ཐེབས་ཀྱི་རེད། དེ་འདི་གང་ལ་དེ་ཚོ་གིས་ཐེར་འདོན་བྱས་ནས་དེ་བྱེད་དུས་གང་ལ་ད་ཐེར་འདོན་བྱེད་མཁན་དེ་ཚོ་བོད་པ་ནང་ཁུལ་མིན་ན་ཨ་ནི་དཀའ་ངལ་ཞེ་པོ་ཡོད་རེད། རྒྱ་མི་གཅིག་གི་ཕྱི་ལོགས་ནས་བསྡད་ནས་བོད་པ་གྲོང་པ་གཅིག་གི་ནང་ལོགས་ནས་སོ་སོ་རྒྱ་གར་དང་འབྲེལ་བ་ཡོད་རེད། སོ་སོ་འབྲེལ་བ་ཡོད་རེད། སོ་སོའི་རིག་གཞུང་ལ་སྲུང་སྐྱོབ་བྱེད་ཀྱི་འདུག་དེ་ཚོ་ཤེས་ཀྱི་མ་རེད། ཨ་ནི་གང་ལ་ད་ནང་ལོགས་ནས་མི་རུ་གི་བྱེད་ཡ་དང་ནང་ལོགས་ནས་འགོ་བཙུགས་ནས་ཨ་ནི་ཐེར་འདོན་བྱེད་ཡ། དེ་བྱས་ཡིན་དུས་གང་ལ་མ་འོངས་པ་ན་རྡོག་རྩ་གཅིག་སྒྲིལ་ཡོང་ཡ་དང་གཅིག་སྒྲིལ་ཡོང་ཡ་དེ་ཚོ་དཀའ་ངལ་ཆེན་པོ་ཡོད་རེད། ད་དེ་ཡིན་དུས་གང་ལ་ཆེད་དུ་འདི་འདྲ་གི་ལས་འགུལ་སྤེལ་ནས་ཨ་ནི་བོད་པ་མི་རིགས་ནང་ཁུལ་ནས་མཐུན་སྒྲིལ་ལ་ཡང་ཏན་ཏན་དཀའ་ངལ་ཅིག་འཕྲད་ཡ་གི་གནས་སྟངས་དེ་འདྲ་ཅིག་ཆགས་འདུག་ལ། ད་དུས་ཚོད་ཀྱི་རྐྱེན་པས་དེ་རིང་གི་ལས་རིམ་དེ་འདི་ནས་མཚམས་བཞག་པ་ཐུག་སོང་། སངས་རྒྱས་སྐྱབས་ལགས་ཀྱིས་དུས་ཚོད་བཏོན་ནས་བཀའ་མོལ་གནང་བ་ཐུགས་རྗེ་ཆེ་ཞུ་གི། ཨོ་ལགས་སོ། ཐུགས་རྗེ་ཆེ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གིས་རྒྱལ་སྤྱིའི་གནད་དོན་སྣ་མང་གི་ཐད་བསམ་ཚུལ་འདྲ་མིན་གྱི་གནས་ཚུལ་ཞུ་གི་ཡོད་པ་ལྟར། ད་ལྟ་གསན་རྒྱུའི་ཨ་མི་རི་ཀའི་གཞུང་གི་སྲིད་བྱུས་མཚོན་བྱེད་ཀྱི་ཆེད་བརྗོད་དེ། པད་མ་རྡོ་རྗེ་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། དེ་རིང་སྟེ་ལོ་50་ཐམ་པ་འཁོར་བའི་དུས་དྲན་གྱི་ཉིན་མོ་འདིར། ང་ཚོས་ལྐོག་གསོད་ཐེབས་པའི་སྤྱི་འབངས་ཀྱི་ཐོབ་ཐང་སྲུང་སྐྱོབ་འགོ་ཁྲིད་དང་། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཌོག་ཊར་མར་ཐིན་ལུ་ཐར་ཁིང་ལ་མྱ་ངན་བྱེད་པ་ཡིན། 1929་ལོར་ཨེ་ཊ་ལན་ཊ་གྲོང་ཁྱེར་གྱི་ཡེ་ཤུའི་ཆོས་ཚན་བེབ་ཊི་སི་ཊི་གི་ཆོས་དཔོན་ཞིག་གི་ཁྱིམ་དུ་འཁྲུངས་ཤིང་། ལོ་ན་གཞོན་པའི་མར་ཐིན་ནི་སྤྱང་གྲུང་ལྡན་པས་ལོ་15འི་སྟེང་མོར་ཧའུ་སི་ཁོ་ལེ་ཇི་ཟེར་བའི་སློབ་གྲྭ་ཆེན་མོར་འཛུལ་ནས། རིགས་རུས་འདྲ་མཉམ་གྱི་ཐད་ཁ་གསང་བའི་གོང་སྤེལ་གཏོང་མཁན་ཌོག་ཊར་བེན་ཇ་མིན་མེ་སི་གི་ལམ་སྟོན་འོག་ཏུ་ཆོས་ལུགས་རིག་པ་ལ་སློབ་གཉེར་གནང་བ་རེད། 1955་ལོར་མར་ཐིན་ལུ་ཐར་ཁིང་ལ་བོ་སི་ཏོན་གཙུག་ལག་སློབ་གཉེར་ཁང་དུ་ཆོས་ལུགས་རིག་པའི་ཐད་ཀྱི་འབུམ་རམས་པའི་ཕྱག་འཁྱེར་ཐོབ་པ་རེད། ལོ་དེར་ཁོང་གིས་སྤྱི་དམངས་ཐོབ་ཐང་ལས་འགུལ་ཐད་དམིགས་བསལ་གྱི་གཏམ་བཤད་ཐོག་མ་གནང་སྟེ། མངའ་སྡེ་ཨ་ལ་བ་མ་གི་གྲོང་ཁྱེར་མོང་གོ་མ་རིའི་ནང་དུ་ངོ་རྒོལ་བྱས་ནས། སྤྱི་སྤྱོད་རླངས་འཁོར་ལ་མི་འདུག་རྒྱུའི་ལས་འགུལ་འགོ་བརྩམས་པ་རེད། ཨ་ལ་བ་མ་གི་གྲོང་ཁྱེར་གྱི་སྐབས་དེའི་མི་རིགས་དབྱེ་འབྱེད་ཀྱི་ཁྲིམས་ཡིག་ལྟར་ན། མི་རིགས་ནག་པོ་རྣམས་ནི་སྤྱི་སྤྱོད་རླངས་འཁོར་གྱི་རྒྱབ་ལོགས་སུ་སྡོད་དགོས་པ་དང་། མི་རིགས་དཀར་པོ་རྣམས་ལ་རྐུབ་སྟེགས་སྤྲོད་དགོས་པ་ཞིག་ཡིན། ཡིན་ན་ཡང་1955་ལོའི་ཟླ་བ་12་པའི་ཚེས་1་གི་ཉིན། ཨ་རིའི་ཨ་ཧྥེ་རི་ཁའི་མི་རྒྱུད་ཡིན་པ་རོ་ས་ཕར་ཁི་སི་ནི། ཉིན་གཅིག་རིང་གི་ལས་ཀ་ཁག་པོ་ལ་བརྟེན་ཐང་ཆད་ཡོད་པའི་སྐབས་སུ། མོའི་རྐུབ་སྟེགས་ནི་སྤྱི་སྤྱོད་རླངས་འཁོར་ནང་ཡོང་མཁན་མི་རིགས་དཀར་པོ་ལ་མ་སྤྲད་པ་རེད། དེ་ལ་བརྟེན་ནས་མོ་རང་འཛིན་བཟུང་བྱས་ཤིང་དཔལ་འབྱོར་ཉེས་ཆད་བཅད་པ་རེད། ཉིན་བཞིའི་རྗེས་སུ་ཌོག་ཊར་ཁིང་གིས་སྤྱི་སྤྱོད་རླངས་འཁོར་ལ་མི་སྡོད་པའི་ངོ་རྒོལ་གྱི་ལས་འགུལ་སྤེལ་བ་དང་། སྐབས་དེར་ཨ་ཧྥེ་རི་ཁའི་མི་རྒྱུད་ཡིན་པའི་ཨ་རི་བ་རྣམས་ཀྱིས་སྤྱི་སྤྱོད་རླངས་འཁོར་ལ་མ་བསྡད་པར་གོམ་པ་བརྒྱབ་པ་རེད། ངོ་རྒོལ་ལས་འགུལ་དེ་ནི་1955་ལོའི་ཟླ་བ་12་པའི་ཚེས་5་གི་ཉིན་འགོ་ཚུགས་ཤིང་། 1956་ལོའི་ཟླ་བ་12་པའི་ཚེས་20་གི་ཉིན་མཇུག་བསྒྲིལ་བ་རེད། མཐའ་མར་ཨ་རིའི་ཆེས་མཐོ་བའི་ཁྲིམས་ཁང་གིས་གྲོང་ཁྱེར་མོང་གོ་མ་རི་ལ། ཁོ་ཚོའི་སྤྱི་སྤྱོད་རླངས་འཁོར་གྱི་ལམ་ལུགས་དེ་མི་རིགས་དཀར་ནག་གི་དབྱེ་བ་མེད་པ་བྱེད་དགོས་ཞེས་བཀའ་ཕབ་པ་རེད། སྤྱི་སྤྱོད་རླངས་འཁོར་ནང་མི་སྡོད་པའི་ལས་འགུལ་དེ་ནི་ཨ་རིའི་ནང་མི་རིགས་དབྱེ་འབྱེད་ལ་གཞི་རྒྱ་ཆེ་བའི་ངོ་རྒོལ་ལས་འགུལ་ཐོག་མ་དེ་ལ་ངོས་འཛིན་བྱེད་ཀྱི་ཡོད། འཚེ་མེད་ཞི་བའི་ཐབས་ལམ་བསྟེན་ནས་འགྱུར་བ་ཆེན་པོ་བཟོ་མཁན་གན་དྷི་ལགས་ཀྱིས་ཌོག་ཊར་ཁིང་ལ་ཤུགས་རྐྱེན་ཆེན་པོ་ཐེབས་ཡོད། 1968་ལོར་སྐུ་གཤེགས་རག་བར་དུ་ཌོག་ཊར་ཁིང་གིས་མཚམས་འཇོག་ངོ་རྒོལ་དང་མར་ཙོག་ནས་ཞི་རྒོལ། འཚེ་མེད་ཞི་བའི་གོམ་བགྲོད། དེ་བཞིན་དུ་འཚེ་མེད་ཞི་བའི་མི་བསྟུན་པའི་ངོ་རྒོལ་སོགས་མང་པོ་གོ་སྒྲིག་བྱས་པ་རེད། 1964་ལོའི་ཟླ་བ་7་པའི་ཚེས་2་ཀྱི་ཉིན། སྤྱི་འབངས་ཐོབ་ཐང་ཁྲིམས་ཡིག་ལ་མཚན་རྟགས་བསྐྱོན་ཏེ། སྤྱི་གཞུང་གི་འདུ་འཛོམས་བྱེད་སར་མི་རིགས་ལོགས་སུ་བཀར་མི་ཆོག་པ་དང་། རིགས་རྒྱུད་དང་ཁ་མདོག་ཆོས་ལུགས། སྐྱེས་ཕོ་མོ། ཡང་ན་ཡོང་ཁུངས་རྒྱལ་ཁབ་ལ་བརྟེན་ནས་ལས་ཀ་སྤྲོད་པའི་སྐབས་སུ་དབྱེ་འབྱེད་བྱས་མི་ཆོག་པ་བཟོས་ཏེ། ཌོག་ཊར་ཁིང་དང་སྤྱི་འབངས་ཀྱི་ཐོབ་ཐང་དོན་གཉེར་བ་སྟོང་ཕྲག་མང་པོའི་ལས་དོན་ལ་གྲུབ་འབྲས་ཐོན་པ་རེད། ཁོང་གིས་འཚེ་མེད་ཞི་བའི་ངོ་རྒོལ་བྱས་ནས་རིགས་རྒྱུད་ལ་བལྟས་ཏེ་ཕྱོགས་ལྷུང་གི་ལྟ་ཚུལ་འཛིན་པར་ངོ་རྒོལ་བྱས་པ་དང་། ཌོག་ཊར་ཁིང་ལ་1964་གི་ལོར་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་ཡོད། སྐབས་དེར་ཁོང་ནི་དགུང་ལོ་35་ཡིན་པས། དེ་དུས་ཀྱི་གཟེངས་རྟགས་དེ་ཐོབ་མཁན་ལོ་ན་གཞོན་ཤོས་སུ་ཆགས་པ་རེད། 1968་ལོའི་ཟླ་བ་4་པའི་ཚེས་4་གི་ཉིན། ཌོག་ཊར་ཁིང་ནི་མངའ་སྡེ་ཐེ་ནེ་སི་གི་གྲོང་ཁྱེར་མེམ་ཧྥི་སི་ནང་གི་མགྲོན་ཁང་ཞིག་གི་ཁྱམས་རར་བསྡད་ཡོད་པའི་སྐབས་སུ། རྐུན་མ་དང་མི་རིགས་འཐེན་འཁྱེར་བ་ཇེམ་སི་ཨར་ལ་རེ་ཡིས་མེ་མདའ་བརྒྱབ་སྟེ་བསད་པ་རེད། སྐུ་གཤེགས་པའི་སྐབས་དེར་ཌོག་ཊར་ཁིང་ནི་དགུང་ལོ་39་ལ་སོན་ཙམ་ཡིན། དེ་འདྲ་ཡིན་ཡང་ཁོང་གི་མི་ཚེ་གང་བོ་ནི་ཁོང་གི་གསུང་ཚིག་འདི་གི་ནང་དུ་བསྡུས་ཡོད། མི་ཞིག་གི་མི་ཚེའི་ནང་གི་གལ་ཆེ་ཤོས་དེ་ནི་ཁྱད་ཆོས་ཡོན་ཏན་དེ་ཡིན་པ་ལས་རིང་ཐུང་མིན་ཞེས་པ་དེའོ། གསན་མ་ཐག་པའི་ཆེད་བརྗོད་དེའི་སྐོར་དགོངས་ཚུལ་གྱི་ཕྱག་བྲིས་གནང་འདོད་ཡོད་ཚེ། ང་ཚོའི་ཁ་བྱང་ནི། Voice of America Tibetan Service, Washington DC2.237USA ཡིན་པས། ཁ་བྱང་འདིའི་ཐོག་ལ་སྣེ་འདྲེན་གནང་རོགས་གནང་ཞུ་རྒྱུ་དང་། ཡང་ང་ཚོའི་གློག་འཕྲིན་གྱི་ཁ་བྱང་ནི། tibetanservice@voanews.com ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། གོང་དུ་དེ་རིང་ཞོགས་པའི་གཤམ་ལ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འཕྲིན་ལས་ཆོས་སྒྲོན་ལགས་ཀྱིས་དེ་རིང་གི་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་ཁག་སྙན་སྒྲོན་ཞུ་གནང་གི་རེད། ཨབ་གྷ་ནི་སི་ཐན་གྱི་བྱང་རྒྱུད་དུ་ཁ་ཆེའི་རྒྱལ་ཁམས་ཞེས་པའི་དྲག་སྤྱོད་ཚོགས་ཁག་དེ་ཕམ་ཉེས་བཏང་དོན་དང་། ཡང་ཨབ་གྷ་ནི་སི་ཐན་གྱི་ལྷོ་རྒྱུད་དང་ནུབ་རྒྱུད་ཁུལ་ལ་གྱེན་ལོག་ཏཱ་ལི་བན་ཕམ་ཉེས་བཏང་དོན་བཅས་ལ་ཨ་མི་རི་ཀས་དམག་གི་རོགས་རམ་ཆེ་རུ་བཏང་ཡོད་པ་རེད། རྩོད་པ་གཉིས་ཀ་དོན་གོ་ཆོད་པ་ཞིག་བྱུང་བཞིན་པ་གཞུང་ཞབས་ཚོས་བརྗོད་པ་དང་། དཔེ་མཚོན་གཅིག་ལ་པ་སངས་ཀྱི་ཉིན་བྱང་རྒྱུད་དུ་ཁ་ཆེའི་རྒྱལ་ཁམས་ཀྱི་ལག་འབྲེལ་ཡུལ་དམག་ཅིག་གི་དམག་དཔོན་བསད་པ་སོགས་བརྗོད་ཀྱི་འདུག་འཇར་མ་ནི་གི་ནུབ་བྱང་གི་གྲོང་ཁྱེར་མུན་སི་ཊར་ཞེས་པ་རུ་གཟའ་སྤེན་པའི་ཉིན་མོར་མི་ཚོགས་ཀྱི་འཚང་ཁ་ཆེ་སའི་ས་ཆ་ཅིག་ཏུ་རླངས་འཁོར་ཅིག་མིའི་སྒང་ལ་བཏང་ཡོང་མཁན་བྱུང་ནས་ཟིང་ཆ་བྱུང་ཞིང་མི་གཉིས་རྐྱེན་ལམ་དུ་སོང་པ་དང་མང་པོ་ཞིག་ལ་རྨས་སྐྱོན་བྱུང་ཞིང་རླངས་འཁོར་བཏང་འོང་མཁན་དེ་རང་རང་ཉིད་ཀྱིས་མེ་མདའི་མེ་མཚོན་འཕངས་ནས་རང་ཤི་བརྒྱབ་པ་བྱུང་འདུག་རྨས་སྐྱོན་བྱུང་པའི་ནང་གི་མི་དྲུག་ནི་སྲོག་ལ་ཉེན་ཁ་ཆེ་ཆེ་བོ་ཡོད་པ་ཞིག་གནས་ཚུལ་ཐོན་གྱི་འདུག་ད་ལྟ་འཇར་མ་ནི་རུ་རེས་གཟའ་ཉི་མའི་སྔ་དྲོའི་ཆུ་ཚོད་3་པ་ཟིན་གྲབས་ཡོད་པའི་སྐབས་འདིར་འཚེ་བ་བྱེད་མཁན་སུ་ཡིན་མིན་དང་ཀུན་སློང་སོགས་ད་ལྟ་ཡོངས་གྲགས་ལ་གསལ་ཁ་མི་འདུག་གྷ་ཛར་ཕཱ་ལེ་སི་ཐན་གྱི་གཟའ་སྤེན་པར་གཤིན་པོ་ལ་གཤིན་ཆོག་གི་འདུ་འཛོམས་ཆེན་པོ་ཞིག་བྱས་ཏེ་ཕཱ་ལེ་སི་ཐན་དང་ཨི་སི་རེལ་གྱི་ས་མཚམས་སུ་ཉེ་ཆར་འཛིང་རེས་ཀྱི་དོན་རྐྱེན་གསར་ཤོས་ཀྱི་སྐབས་སུ་རྐྱེན་འདས་སོང་བའི་ཕཱ་ལེ་སི་ཐན་གྱི་གསར་འགོད་པ་གྲགས་ཅན་ཡ་སར་མུར་ཏ་ར་ཇཱ་དང་། ཐེ་བའི་མི་གཞན་རྐྱེན་འདས་སོང་བ་ཚོའི་སླད་དུ་གཤིན་ཆོག་བྱས་འདུག་པ་ལི་སི་ཐན་དང་ཨི་སི་རེལ་གྱི་ས་མཚམས་སུ་པ་ལི་སི་ཐན་ཚོས་ངོ་རྒོལ་རྔམ་སྟོན་གྱི་ལས་འགུལ་འདི་ནི་མི་ཁྲི་གསུམ་ཙམ་བྱས་ཏེ་ཕྱི་ཟླ་3་པའི་ཚེས་30་ཉིན་འགོ་བཙུགས་པ་དང་གཟའ་པ་སངས་ཉིན་གྲངས་ཐོ་དེ་ཁྲི་གཉིས་ཙམ་སྟོན་གྱི་འདུག་བྷར་ཛིལ་གྱི་སྲིད་འཛིན་གོང་མ་ལུའིས་ཨི་ནཱ་ཤོ་ལུ་ལ་ད་སིལ་ཝ་ལ་ཁོང་འཛིན་བཟུང་བྱས་ལ་བཏང་པའི་ཉེན་རྟོག་པ་ཚོ་ལ་མཐུན་འགྱུར་མ་གནང་པའི་རྐྱེན་གྱིས་ཉི་མ་གཅིག་སོང་པའི་རྗེས་སུ་གཟའ་སྤེན་པར་རང་ཉིད་ཉེན་རྟོག་པ་ལ་མགོ་བཏགས་འདུག་ཁོང་རང་གི་རྒྱབ་སྐྱོར་བ་བས་ཁོང་འཛིན་བཟུང་མ་བྱུང་བར་ཐབས་ཤེས་བཏང་འདུག་སྟེ་རྗེས་སུ་ཁོང་རང་གིས་དེ་ལྟར་བྱས་པ་དང་ཉེན་རྟོག་ལས་བྱེད་པ་ཚོས་ཁོང་འཛིན་བཟུང་བྱས་པའི་རྗེས་སུ་ཁུ་རི་ཊི་པ་ཞེས་པའི་ས་ཆར་གནམ་གྲུའི་ཐོག་བསྐྱལ་འདུག་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་བལ་པོའི་སྲིད་བློན་ཁེ་པི་ཨོ་ལི་ནི་ད་ལྟ་རྒྱ་གར་ལ་འཚམས་འདྲིར་ཕེབས་འདུག་ཨོ་ལི་ནི་རྒྱ་མི་དང་འབྲེལ་ལམ་ཟབ་པ་ཞིག་ལ་མཐོང་ཚུལ་ཆེན་པོ་ཡོད་པ་རེད། འདས་མ་ཐག་པའི་ཟླ་བར་ཁོང་རང་བལ་པོའི་སྲིད་བློན་ལ་བསྐོ་གཞག་བྱུང་བའི་རྗེས་སུ་ཕྱི་རྒྱལ་ལ་འཚམས་འདྲི་དང་པོ་དེ་རྒྱ་གར་ལ་བྱས་པ་དང་། འཚམས་འདྲི་འདི་ནི་རྒྱ་གར་དང་བལ་པོའི་དབར་ལ་ཉེ་སྔོན་འགལ་ཟླ་བྱུང་བ་དེ་ཞི་བར་བྱས་ཏེ་ཕྱོགས་གཉིས་ཀའི་ཕྱོགས་ནས་མདུན་སྐྱོད་བྱེད་ཐབས་ཤིག་ལ་མཐོང་ཚུལ་ཆེན་པོ་འདུག་བལ་ཡུལ་ལ་རྒྱ་ནག་གིས་ཤུགས་རྐྱེན་ཆེན་པོ་སྤེལ་ཟིན་པའི་སྐབས་འདིར་རྒྱ་གར་གྱིས་བལ་པོར་ཤུགས་རྐྱེན་སྔར་སོར་ཆུད་ཐབས་གནང་པའི་མཐོང་ཚུལ་ཆེན་པོ་ཡང་འདུག་ཁེ་ན་ཌ་རུ་སཱས་ཁ་ཆུ་ཝན་ཞེས་པའི་བྱང་ཤར་ཁུལ་གྱི་ས་ཁུལ་གཅིག་ཏུ། དབྱུ་གུ་རྩེ་གུག་ཅན་གྱིས་བརྩིས་པའི་སྤོ་ལོའི་རྩེད་མོ་ཧོ་ཁེ་ཡི་ཁེ་ན་ཌའི་རུ་ཁག་གཞོན་པ་ཧོམ་བོལ་བྷྲོན་ཀོས་ཞེས་པའི་ཁྱུ་གཅིག་འགྲིམ་འགྲུལ་བྱས་ཏེ་ཡོད་པའི་སྐབས་སུ་ཁོ་ཚོ་ནང་དུ་ཡོད་པའི་སྤྱི་སྤྱོད་རླངས་འཁོར་དེ་ཞིང་གི་རྨོན་འཁོར་གཅིག་ལ་རྡུང་ཁ་ཤོར་ཞིང་། ཁ་ལོ་བ་བསྡོམས་པས་མི་ཟླ་28་སྤྱི་སྤྱོད་རླངས་འཁོར་དེའི་ནང་དུ་ཡོད་པ་ནས་15་རྐྱེན་ལམ་དུ་སོང་བ་དང་། ཁེ་ན་ཌའི་སྲིད་བློན་དང་ཨ་རིའི་སྲིད་འཛིན་བཅས་པས་ཐུགས་ཕམ་གྱི་ཐུགས་གསོ་བཏང་འདུག་གོང་དུ་དེ་རིང་ཞོགས་པའི་གསར་འགྱུར་ལས་རིམ་ཆ་ཚང་ཞུས་ཟིན་པ་དང་། ཨ་མི་རི་ཀའི་དགོངས་ཚུལ་གླེང་བའི་ཆེད་བརྗོད་བཅས་ཞུས་ཟིན་པ་ཡིན་པས། ཞུས་ཟིན་པའི་ང་ཚོའི་དེ་རིང་གི་གསར་འགྱུར་ལས་རིམ་གོ་སྒྲིག་གནང་མཁན་འགྲོ་དོན་ལགས་དང་། ལས་རིམ་ངོ་སྤྲོད་ཞུ་མཁན་བདེ་ཆེན་རྒྱ་མཚོ་བཅས་ཡིན་པས། ལྷན་རྒྱས་ཚོས་ང་ཚོའི་གསར་འགྱུར་ལས་རིམ་གསན་པར་ཐུགས་རྗེ་ཆེ། རྗེས་སུ་མཇལ་ཡོང་། This program has come to you from the Voice of America, Washington.